མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་བསོད་ནམས་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། བསྟན་བཅོས་400་པ་ཞེས་བྱ་བ་ད་དེ་ཞུ་བར་བྱེད་པ་ཡིན་པ་དང་། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་དེ་ནས་ད་དབུ་མ་པ། དབུ་མ་ཟེར་དགོས་རེད། ད་དབུ་མ་དེ་ལ། དེ་ནས་དབུ་མ་པ་དེ་ལ་དབུ་མ་ཐལ་འགྱུར་བ་དང་། དབུ་མ་རང་རྒྱུད་པ་དང་། དེ་ནས་གཞུང་ཆེན་མོའི་དབུ་མ་པ་ཟེར། ད་དབུ་མ་པ་གསུམ་ཡོད་རེད། ད་ནམ་རྒྱུན་རེད་བ། གཞུང་ཆེན་མོའི་དབུ་མ་པ་ཟེར་དུས་ཙང་ནས་རང་རྒྱུད་པ་དང་ཐལ་འགྱུར་གཉིས་ཀྱི་འབྱེད་གཞི་ཉིད་དུ་གྱུར་པ། དབྱེ་གཞི་ཉིད་དུ་གྱུར་པ། ཐལ་རང་གཉིས་ཀྱི་དབྱེ་བ་མ་ཕྱེ་བའི་སྔོན་གྱི་དབུ་མ་པ་དེ་ཚོ་ལ་དེ་ནི་གཞུང་ཆེན་མོ་གི་དབུ་མ་པ། ཆེན་མོ་ཟེར་ན་ཕ་ཡི་དེ་ཆ་གུ་ཆེ། མ་ནི་རོ་མོ། རྩ་བ་ཟེར་གྱི་ཡོད་རེད། གཞུང་རྩ་བའི་གི་དབུ་མ་པ་ཟེར་དེ་རེད། དེ་ཡིན་དུས་ཙང་ད་དེའི་གཞུང་རྩ་བའི་གི་དབུ་མ་པ་དེ་ལ་དུས་ནམ་རྒྱུན་སློབ་དཔོན་ཀླུ་སྒྲུབ་དང་། དེ་ནི་སློབ་དཔོན་འཕགས་པ་ལྷ། ད་འདི་ཁོང་རྣམ་པ་གཉིས་དེ་ནི་བརྩི་གི་ཡོད་རེད། འོ་དེ་ཡིན་དུས་ཙང་ད་ད་ལྟ་གཞུང་ཆེན་མོའི་གི་དབུ་མ་པ། དེ་ནས་སློབ་དཔོན་འཕགས་པ་ལྷ་གིས་མཛད་བཞག་པའི་དེ་ནི་དབུ་མ་400་པ་དེ་ད་ང་ཚོ་ཅིག་ཁྲིད་དང་ལུང་ཟེར་དགོས་རེད། ད་དེ་འདྲའི་འགྲོ་ཅིག་གི་ཐོག་མར་འགྲོ་ཡ་དེ་འདྲ་ཅིག་རེད། དེ་ནས་ད་ལྟ་འདི་ད་སྤྱིར་བཏང་ཨཱརྱ་དེ་བ་དེ། དེ་ནས་ད་ལོ་རྒྱུས་ནང་ལོ་རྒྱུས་ཁག་གཉིས་ཡོད་རེད། རྫུས་སྐྱེས་ཡིན་པ་འདོད་པའི་གི་ལུགས་གཅིག་དང་། མངལ་སྐྱེས་ཡིན་པ་འདོད་པའི་གི་ལུགས་གཅིག་ད་དེ་འདྲའི་ལུགས་གཉིས་ཡོང་གི་ཡོད་རེད། གང་ལྟར་དེ་ནས་སིངྒ་ལ་ཟེར་ཡ་ད་དེ་ན་འཁྲུངས་པ་རེད། དེ་ཡིན་དུས་ཙང་ནས་སིངྒ་ལ་གི་རྒྱལ་པོའི་མེ་ཏོག་ལྡུམ་རའི་ནང་ལ་དེ་ནས་རྫུས་སྐྱེས་བྱས་ནས་འཁྲུངས་པ་རེད་ཟེར་ཡ་གཅིག་དང་། ད་དེ་འདྲ་བྱས་ནས་དེ་ནས་རྒྱལ་སྲས་ལ་ཡར་བདག་པོ་བརྒྱབ་པ་རེད་ཟེར་ཡ་གཅིག་དང་། དེ་ནས་རྒྱལ་པོ་རང་གི་སྲས་སུ་འཁྲུངས་པ་རེད། ད་དེ་འདྲ་བཤད་སྟངས་རྣམ་པ་གཉིས་ཡོད་རེད། ད་སྔར་གཉིས་ཀ་ལ་རྒྱུ་མཚན་ཡོད་རེད། དཔེར་ན་ཕྱི་རོལ་མུ་སྟེགས་པ་དེ་འདྲ་ཅིག་ད་དཔེ་རིག་པ་དང་རྫུ་འཕྲུལ་གང་གི་སྒོ་ནས་ཡང་མངལ་ལས་སྐྱེ་མཁན་ཅིག་གིས་གླགས་མ་ཁེལ་བ་རེད། མངལ་སྐྱེས་ཡིན་མཁན་ཅིག་གིས་གླགས་མ་ཁེལ་ཡོང་དུས་ཙང་ནས་ད་རྫུས་སྐྱེས་ཡིན་པ་ཅིག་གིས་དེ་ནི་ད་འདུལ་ཐུབ་ཀྱི་རེད་ཟེར་ཡ་ད་དེ་འདྲ་ཅིག་ལུང་བསྟན་ཟེར་དགོས་ན་ཡོད་ཡོང་དུས་ཙང་ནས་དེ་ནི་ཨཱརྱ་དེ་བ་དེ་ད་འཁྲུངས་པ་རེད་ཟེར་ཡ་ད་དེ་འདྲ་བྱས་ནས་རྫུས་སྐྱེས་ཡིན་པ་གསུང་མཁན་དེ་ཚོ་གིས་དེ་འདྲ་གསུང་ཡོང་གི་ཡོད་རེད། ད་གང་ལྟར་ཡང་དེ་ནི་སློབ་དཔོན་ཨཱརྱ་དེ་བ་ཟེར་དུས་ཙང་ནས་དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་ད་དངོས་སློབ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། འོ་ད་ཁོང་གིས་དེ་ནས་བསྟན་བཅོས་མདོ་སྔགས་ཀྱི་བསྟན་བཅོས་མང་པོ་བརྩམས་གནང་བ་རེད། ད་དེ་ནང་ནས་དེ་ནས་ད་ལྟ་ང་ཚོ་སྐབས་སུ་བབ་པ་ཞུ་བར་བྱེད་པ་དེ་ད་དེ་དབུ་མའི་གཞུང་ལུགས་ཆེན་པོ་བཞི་ཡོད་པའི་ནང་ནས་དེ་ནས་སྤྱོད་པ་གཙོ་བོར་སྟོན་པ་ད་རྣལ་འབྱོར་ད་འདི་སྒོམ་པ་གཙོ་བོར་སྟོན་པ་རྣལ་འབྱོར་སྤྱོད་པ་400་པ་ཟེར་ཡ་ད་དེ་ཉིད་ཞུ་བར་བྱེད་པ་ཡིན་པ་རེད། ད་དེ་ལྟ་བུ་དེ་ནས་400་པ་འདི་ཉིད་ཞུ་བར་བྱེད་པ་ལ། ད་ངས་ག་རེ་བསམ་སོང་ཟེར་ན། ང་ཚོ་ས་བཅད་ཅིག་དེ་བསྡད་པ་ལས་ད་ཅིག་མང་ཆེ་བ་ལ་ཟླ་གྲགས་ཀྱི་འགྲེལ་བ་དེ་ཚོ་ཡང་འདུག་དེ་བྱེད་དུས་ཙང་ནས་400་པ་དེ་མཚམས་སྦྱར་རང་གི་ཐོག་ནས་མར་ཞུས་བྱས་པ་ཡིན་ན་ཡང་དེ་ཅིག་གོ་བ་ཡག་ས་རེད་བསམ་བསམ་འགྲོ་འདུག་དེ་ཡིན་དུས་ཙང་ནས་ཟླ་བ་གྲགས་པའི་རང་འགྲེལ་གཞི་བཞག་བྱས་ནས་དེ་ནས་མཚམས་སྦྱར་རང་གི་ཐོག་ནས་མར་དེ་ནས་ཞུས་བཞག་ཡིན། འོ་དེ་འདྲ་ཅིག་བྱས། དེ་ནས་ད་ལྟ་འདི་ད་ཅིག་སྡེ་ཚན་འདྲ་བོ་ཅིག་ང་ཚོ་ཕྱེ་དགོས་རེད་བ། སྡེ་ཚན་འདྲ་བོ་ཕྱེ་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་སློབ་དཔོན་འཕགས་པ་ལྷ་གིས་འདི་དབུ་མ་400་པ་དེ་མཛད་ཚར་བའི་གི་རྗེས་ལ། དེ་ནས་སེམས་ཙམ་པའི་སློབ་དཔོན་དེ་འདྲས་ཀྱིས་ཡང་འདི་400་པ་ལ་འགྲེལ་བ་དེ་འདྲས་བརྩམས་གནང་ཡོད་ས་རེད། ཟླ་བ་གྲགས་པའི་གི་འགྲེལ་བའི་མགོ་དེ་ན་དགག་བཞག་དེ་འདྲ་ཅིག་གནང་ཡོང་གི་འདུག་བ། སློབ་དཔོན་ཆོས་སྐྱོང་ཟེར་ཡ་ཅིག་གིས་དེ་ནས་དེ་ལ་འདི་རྣམ་རིག་པ་ལྟར་དུ་བྱས་ནས་དེ་འདྲས་བཀྲལ་སོང་བ་དེ་འདྲས། དེ་ནས་དེ་ཡང་བསྟན་བཅོས་400་པ་འདི་ལ་རབ་བྱེད་དང་པོ་བརྒྱད་པོ་དེ་ལ་ཆོས་བརྒྱ་པ་ཟེར་ཡ་དང་། དེ་ནས་རབ་བྱེད་ཕྱི་མ་བརྒྱད་པོ་དེ་ལ་རྩོད་པ་བརྒྱ་པ་ཟེར་ནས་སྡེ་ཚན་གཉིས་སུ་བཏང་ནས་བསྟན་བཅོས་ཀྱི་ལུས་གཅིག་དེ་ལུས་གཉིས་སུ་བཟོས་ནས་དེ་ནས་འགྲེལ་བ་དེ་འདྲ་བརྩམས་གནང་བ་རེད། དེ་ནས་སློབ་དཔོན་ད་དེ་ཡང་ཁོང་རང་གི་རྒྱུ་མཚན་འདྲ་བོ་དེ་ག་ཟེར་ན་སྔོན་མའི་གི་སྐབས་ལ་འདི་དབུ་མ་400་པ་འདི་ལ་དང་པོ་ཨཱརྱ་དེ་བས་ཀྱིས་གསུངས་ཡོང་དུས་ཙང་ནས་བསྟན་བཅོས་དབུ་མ་400་པ་ཟེར་ནས་མཚན་དེ་འདྲ་བཏགས་གནང་ཡོད་ས་མ་རེད། བསྟན་བཅོས་བརྒྱ་པ་ཟེར་བཏགས་གནང་ཡོད་ས་རེད། བསྟན་བཅོས་བརྒྱ་པ་ཟེར་ནས་ལབ་ཡོང་དུས་ཙང་ནས། དེ་ནས་དེ་ལ་འགྲེལ་བཤད་རྒྱག་གི་ད་བསྟན་བཅོས་བརྒྱ་པ་ཟེར་ཡ་དེ་ཤོ་ལོ་ཀ་གྲངས་ཚད་ནི་རེད་མི་འདུག་ད་ག་འདྲའི་འདྲ་བོ་ཅིག་ཡིན་ན། དེ་ཡིན་དུས་ཙང་ནས་ད་བརྒྱ་པ་ཟེར་ཡ་དེ་ཕལ་ཆེར་མང་ཚིག་ཅིག་གི་དོན་དག་ཡིན་ས་རེད། དེ་བྱེད་དུས་ཙང་ནས་རབ་བྱེད་དང་པོ་བརྒྱད་ཀྱི་ནང་ལ་ཀུན་རྫོབ་ཀྱི་ཉམས་ལེན་གྱི་རྣམ་གྲངས་མང་པོ་ཅིག་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས་ཆོས་བརྒྱ་པ་ཟེར་ཡ་ཅིག་དེ་ནས་རབ་བྱེད་ཕྱི་མ་བརྒྱད་ཀྱི་ནང་ལ་དོན་དམ་སྟོང་ཉིད་ཀྱི་རྣམ་གཞག་རིགས་པ་མང་པོའི་སྒོ་ནས་བསྟན་ཡོང་གི་འདུག་དེ་ཡིན་དུས་ཙང་ནས་རྩོད་པ་བརྒྱ་པ་ཟེར་ཡ་ཅིག་ད་དེ་འདྲ་བྱས་ནས་སྡེ་ཚན་གཉིས་སུ་ཕྱེ་སོང་བ་ལྟ་བུ་ད་དེ་འདྲ་ཅིག་རེད། དེ་ཡིན་དུས་ཙང་ད་དེ་འདྲ་ཕྱེ་ནས། འགྲེལ་གནང་ཡོང་དུས་ཙང་ནས་ད་སློབ་དཔོན་ཟླ་བ་གྲགས་པས་ཀྱིས་དེ་འདྲ་མ་རེད། བསྟན་བཅོས་བརྒྱ་པ་ཟེར་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་ད་ཚིག་གི་འགྲེལ་བ་དེ་ཟླ་གྲགས་ཀྱི་རང་འགྲེལ་རེད་བ། གཞི་སྒྲ་མི་མངོན་བྱེད་པ་དང་། རྟོགས་ན་སེལ་བར་བྱེད་པའི་ཕྱིར། བརྒྱ་པ་ཞེས་བྱ་བརྗོད་པ་དེ། འཛིན་པ་ཆོས་ཕྱིར་བསྟན་བཅོས་སོ་ཟེར་ཡ་ད་དེ་འདྲའི་གི་ཚིག་ཅིག་སྦྱར་ནས་གང་ལྟར་སློབ་དཔོན་ཨཱརྱ་དེ་བས་ཀྱིས་བསྟན་བཅོས་བརྒྱ་པ་ཟེར་ནས་གསུངས་བསྡད་ཡ་དེ་ཅིག་ཆོས་བརྒྱ་པ་དང་རྩོད་པ་བརྒྱ་པ་ཟེར་ཡ་དེ་འདྲའི་སྐད་ཆ་ཞིག་མ་རེད། དེ་ཡིན་དུས་ཡིན་རྒྱུ་དེ་ཨཱརྱ་དེ་བའི་གི་བཞི་བརྒྱ་པ་ཟེར་ན་གསུང་གི་ཡོད་རེད། ཡིན་ན་ཡང་བཞི་སྒྲ་དེ་སྦས་བཞག་པ་རེད་གསུངས་པ་རེད། བཞི་སྒྲ་མི་མངོན་བྱས་པ་དང་། ད་ཁྱེད་རྣམ་པས་དེ་ཟླ་བ་གྲགས་པའི་འགྲེལ་པ་དེ་གཟིགས་ཤོག་དེ་ནང་ལ་བཞི་སྒྲ་མི་མངོན་བྱས་པ་དང་རྟོགས་ནས་གསལ་བར་བྱེད་པའི་རྒྱས་པ་ཞེས་བྱ་བརྗོད་པ་ནི་འཛིན་པ་ཆོས་ཀྱི་བསྟན་བཅོས་སོ་ཟེར་དེ་ཤོ་ལོ་ཀ་དེ་འདུག་བ། དེ་ཡིན་དུས་བཞི་སྒྲ་དེ་མི་མངོན་པར་བྱས་བཞག་པ་རེད། ད་འོ་ན་བརྒྱ་པ་ཟེར་ཡ་དེ་བཞི་སྒྲ་དེ་ཚུར་གསལ་བོ་མེད་པ་བྱས་ནས་དེ་ནི་བསྟན་བཅོས་བརྒྱ་པ་ཟེར་ནས་བརྒྱ་པ་ཟེར་ནས་ག་ཞིག་ལབ་པ་རེད་ཟེར་ན། རྟོག་རྣམས་སེལ་བར་བྱེད་པའི་ཕྱིར། བཞི་སྒྲ་མི་མངོན་བྱས་པ་དང་རྟོག་རྣམས་སེལ་བར་བྱེད་པའི་ཕྱིར་བརྒྱ་པ་ཞེས་བྱ་བརྗོད་པ་སྟེ། དེ་ཟེར་དུས་ཙང་ནས་རྣམ་པར་རྟོག་པའི་གི་ཚོགས་བརྒྱ་ཕྲག་མང་པོ་ཕར་སེལ་བར་བྱེད་པའི་གི་བསྟན་བཅོས་ཅིག་ཡིན་དུས་ཙང་ནས་དེ་ནི་བརྒྱ་པ་ཟེར་ནས་ལབ་བཞག་པ་ཡིན་པ་རེད། བྱེད་ལས་ཀྱི་ཆ་ནས་མིང་དེ་འདྲ་བཏགས་བཞག་པ་རེད་གསུངས་པ་རེད། འོ་དེ་ཡིན་དུས་ཙང་ནས་ད་གང་ལྟར་ཡང་དེ་ནི་སློབ་དཔོན་ཟླ་བ་གྲགས་པ་ནས་གིས་དེ་ནི་འགྲེལ་བ་འདི་མཛད་ཡོང་དུས་ཙང་ནས་ད་ཅིག་སྤྱི་དང་ཐལ་འགྱུར་ལྟར་དུ་བྱས་ནས་བཀྲལ་ཡོང་གི་ཡོད་རེད། དེ་ནི་བསྟན་བཅོས་ཀྱི་ལུས་དེ་ལ་ཡང་ཆོས་བརྒྱ་པ་དང་རྩོད་པ་བརྒྱ་པ་ཟེར་ནས་བསྟན་བཅོས་ཀྱི་ལུས་གཉིས་སུ་མ་བཏང་ནས་བསྟན་བཅོས་ཀྱི་གཞུང་གཅིག་རང་ཡིན་པ་ལ། དེ་ནས་ལེའུ་དང་པོ་བརྒྱད་པོ་དེ་གིས་ཀུན་རྫོབ་བདེན་པའི་གི་རྣམ་གཞག་བཤད། ལེའུ་ཐ་མ་བརྒྱད་པོ་དེ་གིས་དེ་ནི་དོན་དམ་བདེན་པའི་རྣམ་གཞག་བཤད་བྱས་པ། ད་དེ་འདྲའི་གི་བསྟན་བཅོས་ཀྱི་ལུས་གཅིག་ལ་ཚུར་བསྒྲིལ་ནས་ད་འདིའི་འགྲེལ་བ་འདི་བརྩམས་བཞག་པ་དེ་འདྲ་གཅིག་རེད། དེ་བྱས་ཡོང་དུས་ཙང་ད་སྡེ་ཚན་འདྲ་བོ་ཕྱེ་ཡོང་དུས། ད་ལྟ་འདི་ས་བཅད་ཡག་པོ་ཅིག་རེད་མདའ་བས་ཀྱི་འདི་འདྲ་ཅིག་གསུངས་འདུག་བ། ཀུན་རྫོབ་བདེན་པ་ལ་བརྟེན་ནས་སྨིན་བྱེད་ཀྱི་ལམ་བཤད་པ་གཅིག་དང་། དོན་དམ་བདེན་པ་ལ་བརྟེན་ནས་གྲོལ་བྱེད་ཀྱི་ལམ་བཤད་པ། ད་སྨིན་གྲོལ་གཉིས་ཀྱི་ནང་ལ་དབུ་མ་བཞི་བརྒྱ་པ་དེ་འདུ་ཐུབ་ཀྱི་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ལེའུ་དང་པོ་བརྒྱད་པོ་དེ་གིས་ཀུན་རྫོབ་བདེན་པའི་གི་ད་མི་རྟག་པ་དང་སྡུག་བསྔལ་ཟེར་ཡ་འདྲ་དང་། ད་ཅིག་བདག་མེད་པ་དང་སྟོང་པ་ཟེར། ད་སྤྱིར་བཏང་སྟོང་པ་དང་བདག་མེད་དོན་དམ་སྒང་ལ་ཡར་འགྲེལ་ཡ་ཡོད་རེད། ད་ཀུན་རྫོབ་སྒང་ལ་མར་འགྲེལ་ཡ་ཡོད་རེད་བ། དེ་ཡིན་དུས་ཀུན་རྫོབ་ཆ་ལ་མར་འགྲེལ་ནས་ཡང་ད་དེ་འདྲའི་བྱས་ནས་ཅིག་མི་རྟག་སྡུག་བསྔལ་སྟོང་བདག་མེད་ལ་སོགས་པ་དེ་འདྲ་གསུངས་བཞག་པ་ཡིན་དུས་དེ་ཚོ་གི་ཆ་དེ་ལ་ཀུན་རྫོབ་བདེན་པ་ལ་བརྟེན་ནས་སྨིན་པར་བྱེད་པའི་ལམ་བཤད་པ། ད་སྨིན་བྱེད་ཟེར་དུས་ག་རེ་སྨིན་དགོས་རེད་ཟེར་ན། སྟོང་ཉིད་ཡང་དག་པ་སྟོན་སའི་གི་སྣོད་དུ་འགྱུར་བར་བྱེད་པ་ལ། དང་པོ་དེ་ནས་གང་ཟག་གི་རྒྱུད་སྨིན་པ་ཅིག་བཟོ་དགོས་ཡོང་དུས་ཙང་ནས་དེ་ནས་ལེའུ་དང་པོ་བརྒྱད་པོ་དེ་གིས་གང་ཟག་སྨིན་པར་བྱེད་ཀྱི་ཡོད་རེད། དེ་བྱས་ནས་ཀུན་རྫོབ་བདེན་པ་ལ་བརྟེན་ནས་སྨིན་བྱེད་ཀྱི་ལམ་བཤད་ཡོང་གི་ཡོད་རེད་བ། ད་དེ་ནས་སྨིན་ཚར་བའི་གི་གང་ཟག་དེ་འདྲས་ལ་ད་ག་རེ་བཤད་ཡོང་གི་རེད་ཟེར་ན། དོན་དམ་བདེན་པ་ལ་བརྟེན་ནས་ད་གྲོལ་བྱེད་ཀྱི་ལམ་བཤད་དགོས་རེད། རྒྱུད་སྨིན་པ་ཙམ་གྱིས་ཕན་གྱི་མ་རེད། རྒྱུད་དེ་ཉོན་མོངས་པའི་འཆིང་བ་ལས་དེ་ནས་དངོས་སུ་ཡར་གྲོལ་དགོས་ཀྱི་ཡོད་རེད། དངོས་སུ་གྲོལ་བར་བྱེད་པ་གི་རྒྱུ་དེ་ག་རེ་ཟེར་ན་བདག་མེད་རྟོགས་པའི་ཤེས་རབ་དེ་འདྲ་ཞིག་རེད་འདུག་ཡོད་བ། སྨིན་བྱེད་ཀྱི་རྒྱུ་དེ་ལ་བྱམས་པ་སྒོམ་པ་དེ་ཡང་སྨིན་བྱེད་ཀྱི་རྒྱུ་རེད། སྙིང་རྗེ་སྒོམ་པ་དེ་ཚོ་ཡང་སྨིན་བྱེད་ཀྱི་རྒྱུ་རེད། མི་རྟག་པ་སྒོམ་པ་དེ་ཚོ་སྨིན་བྱེད་ཀྱི་རྒྱུ་རེད། དེ་གྲོལ་བྱེད་ཀྱི་རྒྱུ་མ་རེད། གྲོལ་བྱེད་ཀྱི་རྒྱུ་ངོ་མ་དེ། དེ་བདག་མེད་རྟོགས་པའི་ཤེས་རབ་སྒོམ་པ་དེ་རེད། དེ་ཡིན་དུས་ཙང་ནས་རྣམ་འགྲེལ་ནང་དུ་གསུངས་ཡོད་པ་ག་རེ་ཟེར། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན། བྱམས་པ་ལ་སོགས་པ་དེ་ཚོ་དེ་རྩ་བའི་གི་བདག་འཛིན་མ་རིག་པ་དང་འཛིན་སྟངས་དངོས་འགལ་ཉིད་དུ་མ་གྱུར་སོང་བ་ཡིན་དུས་ཙང་ནས་གྲོལ་བྱེད་ལམ་ཆགས་ཀྱི་མ་རེད། ཡིན་ན་ཡང་ད་རགས་པ་མགོ་གནོན་ཙམ་གྱི་གཉེན་པོ་ཆགས་ཀྱི་རེད་གསུངས་ཡོད་རེད་བ། ད་དངོས་གནས་ཀྱི་དེ་ནས་དེ་དང་དེ་ད་གཉེན་པོ་ངོ་མ་དེ་ག་རེ་ཟེར་ན། སྟོང་ཉིད་ལྟ་དང་དེ་འགལ་ཕྱིར་གསུངས་རེད་བ། སྟོང་ཉིད་ཀྱི་ལྟ་བ་དེ་དང་བདག་འཛིན་གཉིས་པོ་ད་འགལ་བ་ཡིན་དུས་ཙང་ནས་དེ་སྟོང་ཉིད་ཀྱི་ལྟ་བ་དེ་ད་དངོས་གནས་སྲིད་རྩེ། སྲིད་པའི་གི་རྩ་བ་དེ་གཅོད་པར་བྱེད་མཁན་དེ་འདྲ་ཅིག་རེད། འོ་ན་བྱམས་པ་སྒོམ་པ་ལ་སོགས་པ་དེ་ཚོ་བསྟེན་པ་དོན་མེད་པ་ཉིད་དུ་ཐལ་བར་འགྱུར་གྱི་མ་རེད་ཟེར་ན་དེ་འགྱུར་གྱི་མ་རེད། སྒོམ་པ་ལྷག་མ་དེ་དོན་ཡིན་གསུངས་འདུག་བ། བྱམས་པ་སྒོམ་པ་དང་སྙིང་རྗེ་སྒོམ་པ་ལ་སོགས་པ་དེ་ཚོ་དེ་བདག་མེད་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེ་ཡག་གི་དོན་དག་རེད། འོ་དེ་འདྲ་གསུངས་རེད་བ། ད་དེ་བྱས་ཡོང་དུས་ཙང་ནས་དང་པོ་ཀུན་རྫོབ་བདེན་པ་ལ་བརྟེན་ནས་ད་སྨིན་དགོས་ཀྱི་ཡོད། ད་དེ་བཤད་ཡོང་དུས་མ། རྒྱ་གར་སྐད་དུ་ཅ་ཏུ་ཤ་ཏ་ཀ་ཤཱསྟྲ་ཀཱ་རི་ཀ་ན་མ། ད་ཅ་ཏུ་ཤ་ཏ་ཟེར་དུས་ཙང་ནས་བཞི་བརྒྱ་པ་ཟེར་ཡ་དེ་ཡིན་ས་རེད། དེ་ནས་ཤཱསྟྲ་ཟེར་ན་བསྟན་བཅོས་རེད་བ། ཀཱ་རི་ཀ་ཟེར་ཡ་དེ་གི་ཚིག་ལེའུར་བྱས་པ་ཟེར་གྱི་རེད། ན་མ་ཟེར་ཡ་དེ་ཞེས་བྱ་བ་ཟེར་ཡ་དོན་དེ་རེད། ད་དེང་སང་གི་བསྐྱར་གསོ་ལ་ཡ་དེ་རེད་བསམ་ཡིན་ས་རེད་བ། ཅ་ཏུ་ཤ་ཏ་ཀ་ཟེར་དུས་ད་སྔོན་མའི་ལེགས་སྦྱར་ནང་ལ་གཅིག་བྱས་ན་ང་རང་ཚོ་དག་ཡོད་ཀྱི་མ་རེད་བ། གཅིག་བྱས་ན་དེ་ནི་ད་སྔོན་མའི་གི་ལེགས་སྦྱར་ལ་འགྱུར་བ་ཐེབས་ཡོད་ཀྱི་རེད། དེ་ཡིན་དུས་གང་ལྟར་ཡང་ད་ལྟ་ཅ་ཏུ་ཤ་ཏ་ཀ་ཟེར་ཡ་དེ་བཞི་བརྒྱ་ཟེར་ཡ་དེ་ཡིན་ས་རེད། ད་དེ་འདྲའི་བྱས་ནས་ཚིག་ལེའུར་བྱས་པའམ། དེ་ནས་འདི་སྡེ་སྣོད་གསུམ་གྱི་དབང་དུ་བྱས་ཡོང་དུས་ཙང་ནས་མངོན་པའི་སྡེ་སྣོད་ཡིན་ཙང་འཕགས་པ་འཇམ་དཔལ་གཞུང་འཕགས་པ་འཇམ་དཔལ་ལ་ཕྱག་འཚལ་ལོ། ད་འདི་ཚོ་ང་ཚོ་ཅིག་ཚིག་འགྲེལ་རྒྱབ་དེ་མ་རེད། དེ་འདྲ་མེད་པ་ཞིག་ད་དེ་རེད། ད་འདི་ནས་མར་གཞུང་དངོས་བཤད་ཡོང་དུས་ཙང་ནས། ད་ཐོག་མར་ལམ་ཐམས་ཅད་ཀྱི་རྩ་བ་དེ། དེ་ནི་མི་རྟག་པའི་གི་རྒྱུད་ལེགས་པར་དུལ་བ་ཅིག་དགོས་རེད་གསུང་གི་འདུག་བ། སྤྱིར་བཏང་དེ་ནས་བཀའ་གདམས་པའི་གི་བླ་མ་གོང་མ་དེ་ཚོ་གིས་དེ་ནས་ཞོགས་པ་ཡ་ད་དངོས་གནས་ཆོས་བྱེད་མཁན་ཅིག་གི་ཐོག་ནས་གསུང་གི་ཡོད་རེད། ད་ང་རང་ཚོ་འདྲ་བོ་ཅིག་གི་ཐོག་ནས་གསུང་གི་ཡོད་ས་མ་རེད། དེ་ཡིན་དུས་ཙང་ནས་དངོས་གནས་ཆོས་བྱེད་མཁན་ཅིག་གི་ངོས་ནས་ཞོགས་ཀས་ཡར་ལངས་མ་ཐག་ཏུ་མི་རྟག་པ་ཐུན་གཅིག་སྒོམ་མ་ཐུབ་པ་ཡིན་ན། དེའི་ཉིན་མོ་དེ་ལ་བྱས་པའི་གི་ཆོས་ཚང་མ་དེ་འདི་ཆགས་འགྲོ་གི་འདུག་གསུངས་འདུག་བ། འཇིག་རྟེན་ཆོས་བརྒྱད་ཀྱི་དེ་ནས་གཡོ་འགྲོ་གི་རེད། དེ་ཡིན་དུས་ཙང་ནས་ཐུན་དང་པོའི་ནང་ལ་མི་རྟག་པ་དེ་སེམས་འགུལ་ཐེབས་པ་ཅིག་སྒོམ་དགོས་ཀྱི་རེད་གསུངས་པ་རེད་བ། ད་དེ་ནང་བཞིན་ཡིན་དུས་ཙང་ནས་དེ་ཐོག་མར་བསྟན་བཅོས་འདི་ལ་འཇུག་ཡོང་བའི་སྐབས་སུ་ལེའུ་དང་པོ་གིས་མི་རྟག་པ་བསྟན་ཡོང་གི་ཡོད། ད་མི་རྟག་པ་སྒོམ་ཚུལ། ད་དེ་ཡིན་དུས་མི་རྟག་པ་དེ་ལ་ཡང་སྤྱིར་བཏང་ད་སྒོམ་ཚུལ་འདྲ་མི་འདྲ་མང་པོ་ཡོད་རེད་བ། རང་མི་རྟག་པ་སྒོམ་ཚུལ་ཡོད་རེད། གཞན་མི་རྟག་པ་སྒོམ་ཚུལ་ཡོད་རེད། རྩི་ཤིང་ནགས་ཚལ་ལ་བརྟེན་ནས་མི་རྟག་པ་སྒོམ་ཚུལ་ཡོད་རེད། ཉི་ཟླ་ཤར་ནུབ་ལ་བརྟེན་ནས་མི་རྟག་པ་སྒོམ་ཚུལ་ཡོད་རེད། འོ་ཡ། དུས་བཞི་འགྱུར་བ་ལ་བརྟེན་ནས་མི་རྟག་པ་སྒོམ་ཚུལ་ད་མང་པོ་ཅིག་ཐར་རྒྱན་དང་ཀུན་བཟང་བླ་མའི་ཞལ་ལུང་དེ་ཚོ་ནང་གསུང་གི་འདུག་བ། རེད་དེ། ད་དེ་ན་འདི་ནས་གཙོ་བོ་ དེ་ནས་རང་ལ་བརྟེན་ནས་མི་རྟག་པ་ཡིན་པ་ཀུན་རྫོབ་ད་དེ་གསུངས་ཡོང་གི་ཡོད་རེད། ད་དེ་ལ་རྩ་བ་ག་རེ་གསུངས་འདུག་ཟེར་ན། གང་ལ་འཇིག་རྟེན་གསུམ་མངའ་བདག་རང་ཉིད་འཆི་བདག་བྱེད་པོ་མེད། ཡོད་ངེས་མནར་ཞིང་གཉིད་ལོག་ན། དེ་ལས་མ་རུངས་གཞན་ཅི་ཡོད་ཟེར་ད་དེ་གསུངས་པ་རེད། ད་དེ་གསུངས་དུས་ཙང་ནས་འདིའི་རྩ་ཚིག་འདི་གིས་ད་གང་ལ་ཟེར་ཡ་དེ་ང་རང་ཚོ་འདྲ་བོ་ཅིག་རེད། འཆིང་བ་ཀུན་ལྡན་གྱི་གང་ཟག་འཆིང་བ་ཀུན་ལྡན་གྱི་གང་ཟག་གང་ཞིག་ལ། དེ་ནས་ད་ག་རེ་ཡོད་རེད་ཟེར་ན། དེ་ནས་འཆི་བ་ཟེར་ཡ་དེ་གིས་ག་དུས་ཡིན་ན་དེ་ནས་མནར་དུ་ཡོད་རེད། ད་འཆི་བ་གིས་ག་དུས་ཡིན་ན་མནར་དུ་ཡོད་རེད་ཟེར་ཡིན་དུས་ཙང་ནས་ང་ཚོ་འཆི་བ་མི་རྟག་པ་ཟེར་ཡ་དེ་དང་ང་རང་ཚོ་གཉིས་པོ་དེ་ཁ་ཁ་འདྲ་བོ་བསམ་བློ་བཏང་གི་རེད་བ། གང་ཟག་དང་འཆིང་བ་ཀུན་ལྡན་གྱི་གང་ཟག་དང་། དེ་ལ་འབྱུང་རུང་གི་འཆི་བ་ཟེར་ཡ་ཅིག་ང་རང་ཚོ་བསམ་བློ་བཏང་ཡོང་དུས་ཙང་ནས་བསམ་བློ་ཁ་ཁ་བཏང་གི་རེད་བ། ད་ལྟ་ང་རང་ཚོ་འཆིང་བ་ཀུན་ལྡན་གྱི་གང་ཟག་ཡིན་ན་ཡང་ད་ལྟ་ཤི་བ་མ་ཡིན་པ་ཅིག་ད་ལྟ་གསོན་པོ་ཡིན་བསྡད་པ་འདྲ་བོ་ཅིག་ད་ལྟ་ཤི་བའི་གི་རང་བཞིན་མ་ཡིན་མཁན་འདྲ་བོ་ཅིག་ཤི་བ་ཟེར་ཡ་དེ་མ་འོངས་པ་ལ་སླེབས་རུང་ཡིན་པ་འདྲ་བོ་ཅིག་བསམ་བློ་བཏང་ཡོང་གི་ཡོད་རེད་དེ། ད་དེ་དངོས་གནས་བྱས་ན་མ་རེད་གསུངས་པ་རེད། གང་ཡིན་ཟེར་ན། གང་ལ་ཟེར་དུས་འཆིང་བ་ཀུན་ལྡན་གྱི་གང་ཟག་གང་ལ། འཇིག་རྟེན་གསུམ་གྱི་མངའ་བདག་འདི་འཇིག་རྟེན་གསུམ་གྱི་མངའ་བདག་ཟེར་དུས་ཙང་ནས་ད་སྤྱིར་བཏང་མངའ་བདག་ཟེར་ཡ་དེ་རྒྱལ་པོ་དང་དཔོན་པོ་དང་དབང་སྒྱུར་བྱེད་མཁན་ཞིག་ལ་གོ་དགོས་རེད་བ། ད་ད་ལྟ་ང་ཚོ་འཆི་བ་མི་རྟག་པ་ཟེར་ཡ་དེ་རེད། འཆི་བ་མི་རྟག་པ་དེ་གིས་ས་འོག་ས་སྟེང་ས་བླ་གི་འཇིག་རྟེན་གསུམ་ཟེར་དགོས་ན་ཡང་འདྲ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་གྱི་འཇིག་རྟེན་ཡིན་ན་ཡང་འདྲ། གང་ལྟར་ཐམས་ཅད་ལ་དབང་སྒྱུར་བྱེད་མཁན་ངོ་མ་དེ་འཆི་བ་མི་རྟག་པ་ནི་རེད། དེ་བྱེད་དུས་ཙང་ནས་འཇིག་རྟེན་གསུམ་གྱི་མངའ་བདག་གི་འཆི་བ་ཟེར་ཡ་དེ་རང་ཉིད་རེད། རང་ཉིད་འཆི་བདག་དེ་ཟེར་རེད། འཆིང་བ་ཀུན་ལྡན་གྱི་གང་ཟག་རང་ཉིད་འཆི་བའི་རང་བཞིན་རེད། ག་དུས་ཡིན་ན་འཆི་བདག་གི་རང་བཞིན། མ་གཏོགས་པའི་ད་ལྟ་གསོན་བསྡད་མཁན་ཅིག་མ་འོངས་པ་ལ་འཆི་བདག་སླེབས་རུང་ཟེར་ཡ་དེ་འདྲའི་སྐད་ཆ་དེ་མ་རེད། ད་ལྟ་ནི་ཁོ་འཆི་བའི་གི་རང་བཞིན་དེ་འདྲ་ཞིག་རེད། དེ་ཡིན་དུས་རང་ཉིད་འཆི་བདག་གསུངས་པ་རེད། ང་ཚོ་གིས་འཆི་བདག་ཟེར་ཡ་དེ་གཞན་དག་ཡོད་པ་ཅིག་བསམ་བློ་བཏང་གི་རེད་བ། དེ་མ་རེད། རང་ཉིད་འཆི་བདག་རེད། ད་ཡིན་ན་ཡང་། རང་ཉིད་འཆི་བདག་རེད། དེ་ཡིན་དུས་ཙང་ནས་ང་ཚོ་འཆི་བར་བྱེད་པའི་གི་བྱེད་པ་པོ་ཤི་བཅུག་མཁན་འདྲ་བོ་ཅིག་ཕྱི་ལོགས་ལ་ཡོད་མ་རེད། རང་ཉིད་འཆི་བདག་གི་རང་བཞིན་རེད་མ་གཏོགས་པའི་ང་ཚོ་འཆི་བར་བྱེད་བཅུག་མཁན་གྱི་འཆི་བདག་བདུད་ཟེར་ཡ་བྱེད་པ་པོ་གཞན་དག་ཅིག་ཕྱི་ལོགས་ནས་ཚུར་སླེབས་ཀྱི་ཡོད་མ་རེད། བྱེད་པ་པོ་མེད། ཕྱི་ལོགས་ནས་ཚུར་ཡོང་བའི་གི་ང་ཚོ་བསད་འགྲོ་མཁན་གྱི་བྱེད་པ་པོ་ཅིག་མེད། ད་ཡིན་ན་ཡང་ཡོད་ངེས་མནར་ཞིང་གཉིད་ལོག་ན། ད་ཡོད་རེད་བསམ་ནས་ཅིག་ད་ལྟ་ང་ཚོ་གསོན་པོ་ཡིན། ད་ང་ཅིག་ཚུར་ཤི་བ་བྱེད་བཅུག་མཁན་གྱི་འཆི་བདག་ཟེར་ཡ་ཅིག་ཕྱི་ལོགས་ནས་ཚུར་ཅིག་ཡོང་གི་ཡོད་རེད་བསམ། ད་ལྟ་ང་ལ་འཆི་བ་ཟེར་ཡ་དེ་མེད་ཨ། ད་ལྟ་ང་བདེ་བོ་ཐང་པོ་ཡིན། ད་ལྟ་ང་འཆི་བའི་གི་རང་བཞིན་མ་ཡིན་ཨ་བསམ་ནས་པའི་མནར་མ་བཞིན་དུ་གཉིད་ལོག་ན་གསུངས་པ་རེད། མནར་ཞིང་ཟེར་ན་འདི་གཅིག་དེ་པའི་ཅིག་ལྷོད་ལྷོད་བྱས་ནས་ཟེར་གི་ཡོད་རེད། ལྷོད་ལྷོད་བྱས་ནས་གཉིད་ཁུག་བསྡད་པ་ཡིན་ན། ད་དེ་ལས་སྡུག་པ་ཅིག་ག་བ་ཡོད་རེད། སོ་སོ་འཆི་བདག་གི་རང་བཞིན་ཡིན་གྱི་ཡིན་གྱི་ལ་དེ་འདྲ་ཡིན་པ་ཧ་མ་གོ་ནས་ད་དུང་འཆི་བདག་ཟེར་ཡ་ཅིག་ས་ཆ་གཞན་དག་ཅིག་ནས་ཚུར་སླེབས་ཡ་ཡོད་པ་འདྲ་བོ་ཅིག་མ་འོངས་པ་ལ་ཡོང་ཡ་ཡོད་པ་འདྲ་བོ་ཅིག་བསམ་བློ་བཏང་ནས་ད་ལྟ་དེ་ནས་ལྷོད་ལྷོད་བྱས་ནས་གཉིད་ཁུག་བསྡད་པ་ཡིན་ན་ད་དེ་ལས་སྡུག་པ་ཅིག་ཡོད་མ་རེད། སོ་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 ད་མགོ་སྐོར་དེ་ཚད་མེད་པ་ཅིག་ཐེབས་སོང་བ་ཡིན་པ་རེད་གསུངས་པ་རེད། དེ་ཡིན་དུས་དེ་ལས་མ་རུང་གཞན་ཅི་ཡོད། དཔེར་ན་ག་རེ་ཟེར་ན། འཇིགས་པ་དང་བཅས་པའི་ད་འདི་ལེའུ་དང་པོ་བརྒྱད་དེ་བཤད་ཡོང་དུས་ཙམ་ན་ཤོ་ལོ་ཀ་རེ་རེ་ལ་སྒྲུང་རེ་རེ་བཤད་དགོས་རེད། ད་ལྟ་འདི་ཟླ་བ་གྲགས་པའི་འགྲེལ་པའི་ནང་ལ་མར་ཡོད་རེད། དེ་བྱེད་དུས་ཙམ་ན་འཇིགས་པ་དང་བཅས་པའི་གྲོང་ལ་བསྡད་པའི་སྐྱེས་བུ་བཞིན་ནོ་གསུངས་རེད། ད་འཇིགས་པ་དང་བཅས་པའི་གྲོང་ལ་བསྡད་པའི་སྐྱེས་བུ་བཞིན་ནོ་ཟེར་དུས་ཙམ་ན་མི་གཅིག་ད་ཁོ་པའི་གྲོང་ཁྱེར་ཡིད་དུ་འོང་བ་གྲོང་ཁྱེར་ཡག་པོ་འཇིགས་སྐྲག་ཁྱོན་ནས་མེད་སའི་ས་ཆ་འདྲ་བོ་ཅིག་ལ་ད་ཁོ་འགྲོ་ཡག་གི་འཆར་གཞི་བྱེད་ཀྱི་ཡོད་རེད། ད་ཁོ་དེ་འདྲའི་གི་གྲོང་ཁྱེར་དེ་ལ་འགྲོ་ནས་ལམ་ཁ་ཅིག་བརྒྱུད་ཡོང་དུས་ཙམ་ནས་གང་འཚམ་སུ་ལམ་ཁ་ནོར། འཇིགས་བཅས་ཀྱི་གྲོང་སླེབས་སོང་རེད། འཇིགས་པ་དང་བཅས་པའི་གྲོང་ཁྱེར་ཅིག་ལ། ཞེད་སྣང་ཚ་བོ་ཅིག་ལ། ད་ཁོ་བསམ་པ་ལ་འཇིགས་པ་མེད་པའི་གི་གྲོང་ཁྱེར་སྐྱིད་པོ་དེ་ལ་སླེབས་སོང་བསམ་ལྷོད་ལྷོད་བྱས་ནས་གཉིད་ཁུག་བསྡད་ཡོད་རེད། བསྡད་ཡོང་དུས་ཙམ་ནས་སྟག་གཟིག་དོམ་དྲེད་ལ་སོགས་པ་ལྟ་བུ་ད་འཇིགས་པ་བྱེད་མཁན་གྱི་གནོད་འཚེ་བྱེད་མཁན་གྱི་རིགས་ཡོངས་སུ་རྫོགས་པ་ཁོ་ལ་དེ་ནི་དཔེ་ནམ་ཉིན་མཚན་མེད་པར་གནོད་པ་བྱས་ནས་དཀའ་ངལ་རབ་དང་རིམ་པ་ཅིག་སྤྲད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་ནས་ཁོ་ཕ་གི་དེ་ནི་འཇིགས་མེད་ཀྱི་གྲོང་དེ་ལ་སླེབས་སོང་བསམ་ནས། བློ་དེ་སྐྱེས་བསྡད་པ་དེ་གིས་ཁོ་ལ་གང་ཡང་ཕན་གྱི་ཡོད་མ་རེད་ཁོ། གང་ཟེར་ན་རང་བཞིན་གྱི་འཇིགས་པ་དང་བཅས་པའི་གྲོང་ཁྱེར་ནང་ཚུད་བསྡད་པ་ཡིན་ཙང་ག་དུས་ཡིན་ན་ཁོ་དཀའ་ངལ་གྱི་རང་བཞིན་ཅིག་མ་གཏོགས་པའི་དེ་ནི་བདེ་བོ་དང་སྐྱིད་པོ་ཅིག་དང་ཐང་པོ་ཞིག་ནི་ཁོ་བསྡད་ཡ་རག་གི་མ་རེད་བ། འོ་ད་དཔེ་དེ་ནང་བཞིན་དུ་ང་རང་ཚོ་འཆི་བདག་གི་རང་བཞིན་དེ་འདྲ་ཅིག་གྱུར་སོང་བ་ཡིན་དུས་ཙང་ནས་ད་ཤི་བ་མེད་པ་གསོན་པོ་ཟེར་ནས་བདེ་བོ་ཐང་པོ་གནས་བསྡད་པའི་གོ་སྐབས་ཅིག་རག་གི་མ་རེད་གསུངས་པ་དེ་ཡིན་དུས་ཙང་ནས་དེ་ནི་དྲན་ཤེས་བག་ཡོད་བསྟེན་དགོས་རེད་ཟེར་དེ་གསུང་དགོས་ས་རེད། འོ་ཡ། འོ་དེ་ཅི། དེ་ལས་མ་རུང་གཞན་ཅི་ཡོད། ད་དེ་ནས་འདི་ནས་མར་འདི་གསུངས་པ་ནི་འཆི་བར་བྱ་ཕྱིར་སྐྱེས་གྱུར་ཅིང་། གཞན་དབང་འགྲོ་བའི་ངང་ཅན་ལ། འཆི་བར་བྱ་བ་ལྟར་སྣང་སྟེ། གསོན་པར་བྱ་བ་མིན་ལྟར་རོ། ད་ཚིག་འདི་ཚོ་དཔེ་ཡག་པོ་འདུག་བ། འདི་གིས་ག་རེ་གསུངས་པ་རེད་ཟེར་ན། དེ་ནས་རེད་ད། འཕགས་པ་ལྷ་ཁྱོད་རང་གིས་གསུངས་པ་ནང་བཞིན་འཇིག་རྟེན་ཐམས་ཅད་ལ་དབང་སྒྱུར་བྱེད་མཁན་གྱི་འཆི་བ་ཟེར་ཡ་དེ་ཡོད་དེ་ཡོད་རེད་བ། ཡིན་ན་ཡང་དེ་འདྲ་བོ་འཆི་བ་དེ་མ་འོངས་པར་སླེབས་རྒྱུ་རེད། ད་ལྟ་ང་ཚོ་འཆི་བའི་གི་སྔོན་གྱི་གསོན་པོ་ཟེར་ཡ་དེ་ག་ལ་ང་ཚོ་བསྡད་ཡོད་རེད། ད་ལྟ་པའི་གསོན་པོ་ཟེར་ཡ་ཅིག་ང་ཚོ་ཡོད་པའི་རེ་བ་བརྒྱབ། ད་ང་ཚོ་ད་གསོན་པོ་གི་ཐོག་ལ་གནས་བསྡད་ཡོད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་གོང་ནས་ཅིག་འཆི་བ་ཟེར་ཡ་དེ་ལ་འཇིགས་སྐྲག་གལ་སྐྱེ་དགོས་ཡ་གལ་ཡོད་རེད་པས། འོ་དེ་བསམ་པ་དེ་འདྲས་སྙམ་ན་ད་མཚམས་སྦྱར་གྱི་ཚིག་དེ་འདྲས་ཅིག་རེད། ད་དེ་ལ་ལན་བསྟན་པ་རེད། ད་གསོན་པོ་ཟེར་ནས་གནས་བསྡད་ཡ་ཅིག་ཡོད་མ་ད་གསུངས་པ་རེད། གང་ཡིན་ཟེར་ན། འཆི་བར་བྱ་ཕྱིར་སྐྱེས་གྱུར་ཞིང་། གཞན་དབང་འགྲོ་བའི་ངང་ཅན་ལ། འཆི་བར་བྱ་བ་ལྟར་སྣང་སྟེ། གསོན་པར་བྱ་བ་མིན་ལྟར་རོ། ད་ངས་འདི་འདྲ་ཅིག་ཕར་བལྟ་བསྡད་དུས་གསུངས་པ་རེད། ཨ་ཡ་འདི་བ་ཁོང་གིས་ཅིག་གཟིགས་ཡོང་དུས་ཙང་ནས། ང་རང་ཚོ་སྲིད་པ་ཁམས་གསུམ་འཁོར་བའི་ནང་ལ་སྐྱེ་ཡ་དེ་ག་རེ་གི་ཆེད་དུ་སྐྱེ་བསྡད་པ་ནང་བཞིན་འདུག་ཟེར་ན། གསོན་པོ་བསྡད་ཡ་ཆེད་དུ་སྐྱེ་བསྡད་པ་ནང་བཞིན་སྐྱེས་ཡོད་མ་རེད། ཤི་ཡ་ཆེད་དུ་སྐྱེ་བསྡད་པ་ནང་བཞིན་ཡོད་རེད། རེད་བ། དཔེར་ན་མ་ཡི་མངལ་ལ་གྲུབ་པའི་གི་ཉི་མ་དེ་ནས་བཟུང་སྟེ་མ་འོངས་པ་ལ་ཁོའི་རིགས་མཐུན་སྲོག་དབང་པོ་འགག་ཡག་གི་དུས་ཚོད་དེ་ལ་ཁོ་ཐག་ཉེ་རུ་ཉེ་རུ་ཁོ་སླེབས་འགྲོ་གི་རེད་བ། དེ་ནས་ཕར་འགྲོ་བསྡད་པ་ནང་བཞིན་ཆགས་བསྡད་རེད་བ། འོ་དེ་བྱེད་དུས་ཙང་ནས་ང་ཚོ་འཆི་བར་བྱ་བའི་ཆེད་དུ་སྐྱེས་པར་གྱུར་པ་རེད། དེ་ཙམ་གྱིས་མ་ཚད་ད་ལྟ་ང་ཚོ་ཅིག་ད་སྐྱེས་ཚར་ནས་བཟུང་སྟེ་ཡང་ཅིག་རང་དབང་བྱས་ནས་བདེ་བོ་བྱས་ནས་ཐང་པོ་བྱས་ནས་ང་རང་ག་དུས་ཤི་དགོས་བསམ་ན་ཤི། ཤི་མི་དགོས་བསམ་ན་མི་ཤི་བ་དེ་འདྲའི་གི་རང་དབང་ཡོད་མཁན་ཅིག་ཆགས་ཀྱི་ཡོད་མ་རེད། གཞན་དབང་དུ་འགྲོ་བ་ཅིག་རེད། དེ་ཡིན་དུས་ཙང་ནས་དང་པོ་རྒྱུ་མཚན་གཅིག་ལ་ང་ཚོ་ཤི་ཡག་གི་ཆེད་དུ་སྐྱེས་བསྡད་པ་ཡིན་པ་དང་གཅིག་གཉིས་པ་དེ་སྐྱེས་ཚར་བའི་གི་རྗེས་ལ་གཞན་དབང་མ་གཏོགས་རང་དབང་གཏན་ནས་མེད་པ། གཞན་དབང་དུ་འགྲོ་བའི་ངང་ཅན་ཟེར་དུས་ཙང་རང་བཞིན་ཅན་ཡིན་པ་རྒྱུ་མཚན། ད་དེ་འདྲའི་གི་རྒྱུ་མཚན་གཉིས་ལ་བལྟ་འོང་དུས་ཙང་ནས་ང་རང་ཚོ་དེ་ཅིག་ག་དུས་ཡིན་ན་ཡང་ཁོ་སྐད་ཅིག་སྐད་ཅིག་གིས་ཤི་བསྡད་པ་ནང་བཞིན་ཅིག་ངས་མཐོང་གི་འདུག་མ་གཏོགས་པས་གསོན་བསྡད་པ་ནང་བཞིན་ཅིག་ངས་རྩ་བ་ཉིད་ནས་མཐོང་གི་མི་འདུག་དེ་བྱས་ནས་དཔལ་སྤྲུལ་རིན་པོ་ཆེས་གསུངས་རེད་བ། གང་ལ་བལྟས་ཀྱང་འགྱེལ་ལ་ཁ་བ། སུ་ལ་བལྟས་ཀྱང་ཤི་ལ་ཁ་བ་གསུངས་འདུག་བ། མི་སུ་ལ་བལྟས་ན་ཁོ་ཤི་ལ་ཁ་འདྲ་བོ་རྐྱང་རྐྱང་ཡོད་རེད། ད་དེ་དུས་གཟུགས་པོ་སྐྱོ་བོ་རེད་འདུག་གསུང་གི་ཡོད་མ་རེད་ད། ཁོ་ཅིག་ཚེ་རྫོགས་ཆུ་ཆུ་ཞིག་ནས་བསྡད་ཡོད་རེད། གང་ལ་བལྟས་ཀྱང་འགྱེལ་ལ་ཁ་བ་ལབ་དུས་ཙམ་ན་ཡར་ཁང་པ་འདྲ་བོ་བསླངས་ཡོད་དེ་ཤིང་སྡོང་འདྲ་བོ་ཡར་བཅད་དུ་ཡོད་དུས་ཡང་ཅིག་ཡག་པོ་བལྟས་ན་རི་ཆོག་ཆོག་འདྲ་བོ་ཞིག་བསྡད་འདུག་འོ་དེ་ནང་བཞིན་རེད། དེ་བྱེད་དུས་ཙམ་ནས་ཨ་ཡ་འདི་བ་ཁོང་གིས་དེ་ནི་ག་དུས་ཡིན་ན་ཁོ་ཅིག་ཤི་བསྡད་པ་ནང་བཞིན་ཅིག་མཐོང་གི་འདུག་མ་གཏོགས་པའི་གསོན་པོ་ཅིག་ནི་བདེ་བོ་ཐང་པོ་ཞིག་གནས་བསྡད་པ་ཅིག་མཐོང་མི་འདུག་གསུངས་པ་རེད། མི་འདྲ་རོ། དཔེར་ན་དེ་ནི་འདི་གསུངས་འདུག་བ། རྔ་མོ་ལ་ཞོན་པའི་ཀུན་ཏུ་རྒྱུ་མོ་བཞིན་ནོ་ཟེར་ཡ་ཅིག་ད། ད་དེ་གསུངས་དུས་ཙང་ནས་སྐྱེ་དམན་ཚ་གི་ཚ་གི་ཅིག་ཡོད་ས་རེད། ག་ས་ག་ལ་རྒྱུག་བསྡད་མཁན་ཅིག་ད་ཉི་མ་གཅིག་ལ་དུད་ཚང་གཅིག་གི་ནང་ལ་མོ་སླེབས་ཡོང་གི་རེད། མ་ནས་སོ། དུད་ཚང་དེ་གི་སྒོ་འདི་ན་རྔ་མོང་ཅིག་ཡོད་ས་རེད། རྔ་མོང་དེ་ཉལ་སྡོད་ས་རེད། རྔ་མོང་དེ་ཉལ་སྡོད་དུས་ཙང་ད་མོ་དངོས་གནས་བྱས་ན་བསྐོར་ནས་འགྲོ་དགོས་འདུག་མོ་ཚ་གི་ཚ་བ་ཅིག་རྔ་མོང་སྒང་ནས་ཡར་མཆོང་ནང་འཛུལ་དགོས་བསམ་དུས་མོ་ཡར་མཆོང་བ་དང་རྔ་མོང་ཡར་ལངས་བ་ཁ་ཐུག་གི་རྔ་མོང་ཁྱེར་སོང་རེད། ད་རྔ་མོང་སྒང་ཁྱེར་འདུག་ཙང་མོ་ག་ས་ག་ལ་ཁྱེར་འདུག་མོ་ལ་རང་དབང་སྐྱེས་ཡོད་མ་རེད། རྔ་མོང་གི་ག་བ་ཁེ་ཁེ་རེད་མ་གཏོགས་པས་མོ་རང་འདི་ན་བབས་དགོས་བསམ་ཡ་འདི་ན་བསྡད་དགོས་བསམ་པའི་བསམ་བློ་སྐྱེས་བཏང་ཡ་བསམ་བློ་བཏང་བ་ཡིན་ན་ཡང་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནས་ང་ཚོ་དེ་ནི་མོ་ནང་བཞིན་ཆགས་བསྡད་ཡོད་རེད། ཅིག་ད་ལྷོད་ལྷོད་བྱས་ནས་བསྡད་དགོས་བསམ་ན་ཡང་ཐང་ཐང་བྱས་ནས་བསྡད་ཡ་མེད་ཆོག་གནས་སྟངས་ཅིག་རེད། དཔེ་དེ་ནང་བཞིན་རེད་གསུངས་པ་རེད། གསུངས་པ་བྱས་པ་མི་འདུག་རོ། འོ་ཡ། ད་ཡང་འདི་ནས་མ་ག་རེ་གསུངས་པ་རེད་ཟེར་ན། འོ་ད་གལ་ཡོད་མ་རེད། དེང་སང་ང་རང་ཚོ་ཚེ་ལོ་100པ་རེད། ད་ཚེ་ལོ་100པ་ཡིན་ཟེར་གི་རེད་བ། ཚེ་ལོ་100པ་ཡིན་དུས་ཙང་ནས་ད་སོ་སོ་ལོ་རྩི་ཡར་ད། ད་ང་འདྲ་བོ་ཅིག་ལོ་40་གྲངས་སླེབས་སོང་དུས་ཙང་ནས་འོ་ད་ལྟ་བུ་དུ་40་གྲངས་ཅིག་སླེབས་སོང་ཡིན་ན་ད་དུང་50་གྲངས་ཅིག་ལྷག་བསྡད་ཡོད། དེ་ཡིན་དུས་ཙང་ནས་འདས་པའི་དུས་ཚོད་དང་མ་འོངས་པ་བསྡད་ཡ་གཉིས་ཆ་ན་མ་འོངས་པ་དུས་ཚོད་རིང་གི་འདུག་དེ་བྱེད་དུས་ཙང་ནས་ད་ལྟ་ང་ཞེད་སྣང་ལངས་དགོས་ཡ་མི་འདུག་བསམ་པ་འདྲ་བོ་དེ་འདྲས། འདས་པའི་དུས་ཚོད་ཐུང་གི་འདུག་མ་འོངས་པ་ད་དུང་ང་རིང་གི་འདུག་ཟེར་ཡ་འདྲ་བོ། ད་དེ་འདྲ་ལོ་10་20་10་ཡིན་བསྡད་མཁན་འདྲ་བོ་ཅིག་ན་ཚེ་ལོ་100པ་ཡིན་དུས་ཙང་ནས་ལོ་90་ལྷག་བསྡད་ཡོད་རེད། 10་མ་གཏོགས་འགྲོ་མ་སོང་ཟེར། དེ་ཡིན་དུས་འདས་པའི་དུས་ཚོད་དེ་ཉུང་ཉུང་ཅིག་མ་གཏོགས་རྫོགས་མེད། ད་དུང་རྫོགས་རྒྱུ་ལྷག་བསྡད་ཡོད་བསམ་པ་འདྲ་བོ་དེ་འདྲས་ཅིག་བསམ་ནས་ད་ང་འཆི་བ་ལ་འཇིགས་ཀྱི་མི་འདུག་བསམ་ན་དེ་ཡང་འགྲིག་མ་རེད་ཟེར་འདི་མ་གསུངས་པ་དེ། ཁྱོད་ཀྱིས་འདས་དུས་ཐུང་ངུ་ལྟར། མཐོང་བཞིན་མ་འོངས་གཞན་དུ་ན། ཆོས་ཉམས་མ་ཉམས་ལྟར་སེམས་ཏེ། སྲ་བར་འཇིགས་པའི་འོ་དོད་འདྲ། ད་ལྟ་གོང་དུ་ག་རེ་བཤད་རེད་ཟེར་ན། ཁོ་རང་གིས་ཚུར་ལབ་དུས་ཙང་ནས་ད་ཁོ་རང་ཟེར་ན་ང་ཚོ་གི་བསམ་བློ་བཏང་ནས་ད་འདི་སྔར་སྐོར་ཚང་མ་དེ་ང་རང་ཚོ་རེད་ད། ང་རང་ཚོ་གི་ཨར་ཡ་འདི་བ་ལ་ཕར་ལབ་གི་ཡོད་རེད་ད། ང་ཚོ་འདི་འདྲ་ཞིག་མི་འདུག་ལོ་ཆུང་ཆུང་ཡིན། རྫོགས་ཚར་བའི་ལོ་དང་རྫོགས་རྒྱུ་ལོ་གཉིས་ཤིག་ན་རྫོགས་ཚར་བའི་ལོ་ཉུང་གི་ཡོད། ང་འཆི་བ་ལ་ཅེས་ཞིག་མི་འདུག་གསུངས་པ་རེད་ད། དེ་འདྲས་ལབ་པ་རེད་ད་ང་ཚོ་གིས། ད་ཨར་ཡ་འདི་བ་གི་ཁྱོད་རང་གྲངས་ཀ་བརྩིས་ཚར་ཟླ་བ་སྟེ་ནི་ཞེ་བའི་རྟགས་རེད་གསུངས་པ་རེད་ད། དེ་དཔེ་ཡག་པོ་འདུག་ཞེད་སྣང་མེད་ན་གྲངས་ཀ་བརྩི་གི་མ་རེད་བ། དེ་ཡིན་དུས་ད་ཁྱོད་རང་ཞེད་སྣང་ཡོད་པའི་རྟགས་བསྟན་ཚར་རེད་དེ་གསུངས་པ་འདི་རྣམས། ག་རེ་གསུངས་འདུག་ཟེར་ན། ཁྱོད་ཀྱིས་ཁྱོད་རང་ཚོ་གིས་ཨོ་ད་འདས་པའི་གི་ལོ་དེ་དཔེ་ཐུང་ཐུང་ལོ་10་ཙམ་ཅིག་འགྲོ་ཚར་སོང་། ཡང་ན་20་ཙམ་ཅིག་འགྲོ་ཚར་སོང་། 30་ཙམ་ཅིག་འགྲོ་ཚར་སོང་། མཐོང་ཞིང་། མ་འོངས་པ་དེ་དེ་ལས་གཞན་པ་ལྡོག་ཕྱོགས་དཔེ་རིང་པོ་འདྲ་བོ་ཞིག་ད་དུང་བསྡད་རྒྱུ་ལྷག་བསྡད་པ་འདྲ་བོ་ཞིག་ཁྱོད་རང་བསམ་ན། ད་དེ་ཡིན་དུས་ཁྱོད་མ་འོངས་པ་བསྡད་རྒྱུ་རིང་པོ་ཡོད། ད་ལྟ་ལོ་ཐུང་ཐུང་མ་གཏོགས་འགྲོ་མ་སོང་། དེ་བཞིན་ང་ཞེད་ཀྱི་མེད་ཟེར་ལབ་སོང་ཨ། ད་ཏན་ཏན་ཁྱོད་རང་རིང་ཐུང་གི་བསམ་བློ་བཏང་ཚར་དུས་ཙང་ནས་ཁྱོད་དཔེར་ན་ཅིག་འདས་པའི་གི་རྫོགས་ཚར་བའི་གི་ཚེ་དང་མ་འོངས་པ་ལ་བསྡད་ཡག་གི་ལོ་གཉིས་པོ་དེ་ལོ་གཅིག་པ་རེད་འདུག་བས། གྲངས་ཀ་མཉམ་པ། ཡང་ན་གྲངས་ཀ་མི་མཉམ་པ་རེད་འདུག་ཟེར་ཁྱོད་རང་བསམ་བློ་བཏང་ཚར་ད་བ། དེ་དངོས་གནས་གསལ་གསལ་ཏིང་ཏིང་གི་ཁྱོད་རང་དཔེ་འཇིགས་སྐྲག་སྐྱེ་བའི་གི་སྐད་ཡིན་པ་རྟགས་བསྟན་ཚར་རེད། འཇིགས་པའི་འོ་དོད། དཔེར་ན་མི་གཅིག་དེ་ནས་ད་ལྟ་འདི་ཟེར་དུས་འཇིགས་ནས་ང་རོ་འདོན་པ་བཞིན་ནོ་གསུངས་འདུག་མི་གཅིག་ཁོ་འདི་ནས་ཕར་ང་རང་ཚོ་ལ་རེད་ད། ང་རང་ཚོ་ད་ཁྱོད་རང་འདི་ནས་ཕར་མ་འགྲོ་མ་གཏོགས་འདི་ནས་དེ་ན་ལྷག་པར་དུ་དགོང་དག་དེ་ནས་འགྲོ་ཡ་ཡོད་མ་རེད། འདི་ནས་མར་འགྲོ་བ་ཡིན་ན་ཕལ་ཆེར་འདྲེ་དེ་འདྲ་འཇིགས་སུ་རུང་བ་དེ་འདྲ་ཅིག་འདུག་ཟེར་ཁོ་ལབ་པ་ཡིན། ང་འདྲེ་ལ་ཁྱོན་ནས་ཞེད་ཀྱི་མེད། འདྲེ་དེ་ཚོ་ད་ཁྱོན་ནས་ཞེད་ཀྱི་མེད། ང་འགྲོ་གི་ཡིན་ཟེར་ཁོ་འདི་ནས་མར་འགྲོ། ད་ང་ཚོའི་སྔོན་མདུན་ནས་ངོ་ཡ་འགྲོ་ཞིག་བྱས་ནས་འགྲོ། ད་ཁོ་གཅིག་པུ་འགྲོ་དུས་ཙང་ད་ཁོ་སྐད་རྒྱབ་འགྲོ་གི་རེད། འདི་ནས་མར་གཞས་བཏང་གི་ཡིན་ནོ་འགྲོ་འདི་འདྲ་བྱས་ནས་འགྲོ་གི་རེད། དེ་ཡིན་དུས་ཙང་ནས་དེའི་སྐད་རྒྱབ་པ་དེ་ཁྱོད་རང་འཇིགས་སྐྲག་ཡོད་པའི་གི་རྟགས་བསྟན་ཚར་རེད། འོ་དེ་གསུངས་གི། དེ་ཡིན་དུས་གྲངས་ཀ་བརྩི་ཡ་དེ་ཁྱོད་རང་འཇིགས་སྐྲག་ཡོད་པའི་རྟགས་བསྟན་ཚར་རེད་གསུངས་པ་རེད་ད། འོ་ཡ། གསལ་བར་འཇིགས་པའི་འོ་དོད། འདི་ང་ཚོ་ཡི་གེ་ནོར་འདུག་ངའི་མཆན་འགྲེལ་འདི་ནང་ལ་ཁྱེད་རྣམ་པ་དེ་ནི་འོ་དོད་འདྲ་ཟེར་ལབ་འདུག་འོ་འདར་དང་འདྲ་འདི་དགོས་རེད། ངའི་དཔེ་ཆ་ནང་ལ་འོ་འདི་འདྲ་ཞྭ་ནོར་ཞེས་ཟེར་ཞིག་བྲིས་འདུག་བ། ངའི་དཔེ་ཆ་གཅིག་པ་ཡིན་མཁན་ཡིན་ན། འོ་ཡ། དེ་ཡིན་དུས་གསལ་བར་འཇིགས་པའི་འོ་དོད་འདྲ། དེ་རེད། ད་ཡང་འདི་ན་ང་ཚོ་ག་རེ་བསམ་བློ་བཏང་པ་རེད། ད་རེད། སྤྱིར་བཏང་ང་ཚོ་ཅིག་བཤད་ཡག་དེ་ལ་དུས་ཚོད་ངེས་མེད་དེ་འདྲས་ཅིག་རེད། དམིགས་བསལ་དེ་འདྲས་ཅིག་རེད་འདུག་ཡོད་རེད་དེ། ཡིན་ན་ཡང་ད་རེས་བཤད་ཡག་ལ་བཤད་ཡག་ཡོད་རེད་དེ། ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་བ། ཚང་མ་གཅིག་པ་རེད་བ་ཟེར་ཏེ། སྤྱི་མཐུན་རེད་བ། ང་ཡང་ཤེས་ཀྱི་རེད། ཁོ་ཡང་ཤེས་ཀྱི་རེད། འདི་ཡང་ཤེས་ཀྱི་རེད། ཕ་གི་དེ་ཡང་ཤེས་ཀྱི་རེད། དེ་གཅིག་པ་རེད་བ། ད་དེ་ག་རེ་ཧ་ལས་ཡག་རེད་ཟེར་སྐད་ཆ་དེ་འདྲ་ཅིག་བཤད་ཀྱི་རེད་བ། ད་དེ་དངོས་གནས་ལྐུགས་རྟགས་ངོ་མ་དེ་རེད་གསུངས་པ་རེད། གཞན་དག་ལ་ཡང་སྤྱི་མཐུན་ཕྱིར། ཆོས་ལ་འཆི་བས་འཇིགས་མེད་ན། གཅིག་ལ་གནོད་གང་དེ་ཕྲག་དོག་སྒོ་ནས་སྡུག་བསྔལ་ཅིར་འགྱུར་རམ། ཁྱོད་རང་ཡག་པོ་བསམ་བློ་བཏང་དང་། སྡུག་བསྔལ་དེ་ལ་རིགས་གཉིས་ཡོད་རེད། ཕྲག་དོག་གིས་ཀུན་ནས་བསླང་བའི་སྒོ་ནས་སྡུག་བསྔལ་གཅིག་དང་། རང་བཞིན་གྱི་སྡུག་བསྔལ་གཉིས་ཡོང་གི་རེད། དེ་ཡིན་དུས་འཆི་བའི་སྡུག་བསྔལ་ཟེར་ཡ་འདི་ཕྲག་དོག་གིས་ཀུན་ནས་བསླང་བའི་སྡུག་བསྔལ་མ་རེད་ད། ད་ཕྲག་དོག་གིས་ཀུན་ནས་བསླང་བའི་སྡུག་བསྔལ་ཅིག་ཡིན་ན། གཞན་དག་ཅིག་ལ་ད་སྡུག་བསྔལ་ཅིག་དཀའ་ངལ་ཅིག་འཕྲད་ཡོང་བ་ཡིན་ན། དེ་ནི་ང་དགའ་གི་རེད་བ། གཞན་ལ་དཀའ་ངལ་དེ་མ་འཕྲད་ན་ང་སྡུག་བསྔལ་སྐྱེ་གི་རེད་བ། དཔེ་ཆ་བཞག་པ་ཡིན་ན་མི་གཅིག་ཕར་ཕྱོགས་དེ་ནས་ད་ངའི་འགྲན་ཟླ་ཡོད་པ་ཅིག་རྒྱུ་ནོར་ལོངས་སྤྱོད་ཆེན་པོ་ཆགས། སྐད་གྲགས་ཆེན་པོ་ཆགས་སོང་བ་ཡིན་ན་ང་ཕྲག་དོག་ཅིག་ང་སྡུག་བསྔལ་ཡོང་གི་རེད་བ། ད་དེ་ཕྲག་དོག་གིས་སྐྱེ་བའི་སྡུག་བསྔལ་རེད། ད་དེའི་སྡུག་བསྔལ་དེ་མེད་པ་ག་རེ་ཆགས་ཀྱི་རེད་ཟེར་ན། ཕར་ཕྱོགས་དེ་དེ་ནས་དཔེ་ནད་ན་ཚ་གིས་མནར། ལུས་ལོངས་སྤྱོད་དེ་ཚོ་ཚང་མ་དེ་འཐོར་ཞིག་ཆགས། ད་དེ་འདྲ་བྱས་ན་ང་དགའ་གི་རེད་བ། དེ་ཡིན་དུས་ཙང་ནས་སྐབས་དེ་དུས་ཀྱི་ང་ལ་ཕྲག་དོག་གིས་སྐྱེ་བའི་སྡུག་བསྔལ་ཅིག་འདུག་བ། ད་དེ་འདྲ་བོ་ཅིག་ཡིན་ན་ཕར་ཕྱོགས་ངོས་དེ་རྒུད་པའི་སྐབས་ལ་ངའི་སྡུག་བསྔལ་དེ་བརླག་འགྲོ་ཡ་ཅིག་དང་། ཕར་ཕྱོགས་དེ་ཡར་རྒྱས་པའི་སྐབས་སུ་ངའི་སྡུག་བསྔལ་དེ་ཡར་ཆེར་འགྲོ་ཡ་དེ་འདྲ་ཅིག་གནས་སྟངས་ཅིག་ཡོང་གི་རེད། ཡིན་ན་ཡང་ཤི་བའི་སྡུག་བསྔལ་དེ་ཕྲག་དོག་གི་སྡུག་བསྔལ་ནང་བཞིན་མ་རེད་ད། དེ་ཡིན་དུས་ཙང་ཁྱོད་རང་གིས་ད་ལྟ་ཚང་མ་ལ་ཡོད་རེད་བ། དེ་ཡིན་དུས་ང་ག་རེ་འཇིགས་ཡ་ཡོད་རེད་ཟེར་ལབ་ཡོད་རེད་དེ། དེ་ཕྲག་དོག་གི་སྡུག་བསྔལ་དེ་ནང་བཞིན་ཅིག་མ་རེད་ད། ད་ལྟ་འཆི་བའི་སྡུག་བསྔལ་དེ་རང་བཞིན་གྱི་སྡུག་བསྔལ་ཅིག་ཆགས་བསྡད་ཡོད་རེད་གསུངས་པ་རེད། དེ་ཡིན་དུས་འདིར་གསུངས་འདུག་བ། གཞན་དག་ལ་ཡང་སྤྱི་མཐུན་ཕྱིར། གང་ཟག་གཞན་དག་ལ་ཡང་ཐུན་མོང་ཡིན་པའི་ཕྱིར། ཆོས་ལ་འཆི་བའི་གི་འཇིགས་སྐྲག་དེ་འདྲ་ཞིག་མེད་པ་ཡིན་ན། འོ་ན། གཅིག་ལ་གནོད་པ་གང་ཡིན་པ་དེ་ཕྲག་དོག་གི་སྒོ་ནས་སྡུག་བསྔལ་སྐྱེད་པར་འགྱུར་རམ། དེ་གསུངས་དུས་ཙང་ནས་དཔེར་ན། གཅིག་ལ་གནོད་པ་གང་ཡིན་པ་དེ། ད་ཕ་རོལ་པོ་གང་ཟག་གཅིག་ལ་གནོད་པ་མི་བདེ་བ་དེ་འདྲ་གང་བྱུང་བ་དེ། དེ་ནས་ད་ལྟ་འདི། དེ་འདྲ་བོ་གནོད་པ་གང་ཡིན་པ་དེ་ཁོ་ལ་ཕྲག་དོག་སྒོ་ནས་སྐྱེ་བསྡད་པ་ནང་བཞིན་དེ་འདྲ་ཅིག་འགྱུར་རམ་ཟེར་ན་འགྱུར་གི་མ་རེད། ང་ཚོ་དཔེར་ན་མི་གཅིག་ཕར་ཕྱོགས་ནས་ཤི། ད་ཁོ་ཤི་ཡོང་དུས་ཙང་ནས་ཨོ་ད་ཁོ་ཡང་ཤི་གི་འདུག་དེ་ཡིན་དུས་ཙང་ནས་ད་ང་ཤི་ཡ་དེ་ལ་འཇིགས་སྐྲག་མི་འདུག་བསམ་པའི་དེ་ཚོར་བ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། གང་ཡིན་ཟེར་ན་ང་ཚོ་ཤི་བའི་གི་སྡུག་བསྔལ་ཟེར་ཡ་དེ་ཕྲག་དོག་གི་སྒོ་ནས་སྐྱེ་བྱེད་པའི་སྡུག་བསྔལ་དེ་མ་རེད་ཟེར་གི་རེད་བ། ད་དཔེར་ན་ང་འདྲ་བོ་ཅིག་འདིའི་ཉལ་ཁྲི་སྒང་ན། ངའི་འགྲན་ཟླ་འདྲ་བོ་དེ་ཕར་ཕྱོགས་ཉལ་ཁྲི་སྒང་ན་དུ་ཡོད་ན། ད་གལ་སྲིད་ཁོ་ཕ་ནས་ཤི་འགྲོ་གི་ཡོད། ང་ཡང་འདི་ནས་ཤི་འགྲོ་གི་ཡོད་ན། ད་ཕ་གི་དེ། ང་ཚོ་ཤི་བའི་སྡུག་བསྔལ་ཟེར་ཡ་དེ་ཕྲག་དོག་གི་ལ་བརྟེན་ནས་བྱུང་བའི་སྡུག་བསྔལ་འདྲ་བོ་ཅིག་ཡིན་གྱི་ཡོད་ན། ད་སྐབས་དེ་དུས་ཤི་བའི་སྡུག་བསྔལ་དེ་མེད་དགོས་ཡ་ཆགས་སོང་ཨ། གང་ཡིན་ཟེར་ན་ཕར་ཕྱོགས་དེ་ཡང་ཤི་འགྲོ་གི་ཡོད་རེད། ང་ཡང་ཤི་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་ཁོ་ཅིག་སྡུག་བསྔལ་དེ་མེད་པ་ཆགས་དགོས་ཀྱི་རེད་བ། ཡིན་ན་དེ་དུས་ཤི་བའི་སྐབས་མཚམས་དེར་སླེབས་ཡོང་དུས་ཙང་ནས་ད་དེ་དུས་བསམ་བློ་དེ་རྩ་བ་ཉིད་ནས་འཁོར་ཐུབ་ཀྱི་མ་རེད་ད། ཕྲག་དོག་གིས་སྐྱེས་པའི་སྡུག་བསྔལ་ཡིན་ན་བསམ་བློ་དེ་ནས་འཁོར་སྲིད་དགོས་རེད་བ། འཁོར་ཐུབ་དགོས་རེད་བ། ཡིན་ན་ཡང་ཤི་བའི་སྡུག་བསྔལ་ཟེར་ཡ་དེ་ཕྲག་དོག་གིས་སྐྱེས་བཞག་པའི་སྡུག་བསྔལ་དེ་འདྲ་ཅིག་མིན་གསུངས་དུས་ཙང་ནས་ཁྱོད་རང་སྒང་ལ་དངོས་གནས་ཤི་བ་སླེབས་པའི་སྐབས་སུ་ད་ཨོ་ང་ཚོ་ཚང་མ་ཐུན་མོང་རེད། དེ་ཡིན་དུས་ཙང་ནས་ག་རེ་འཇིགས་སྐྲག་ཡོད་རེད་ཟེར་ཡ་དེ་དངོས་གནས་སྐབས་མཚམས་དེ་ནང་སླེབས་དུས་ཁྱོད་རང་བསམ་བློ་བཏང་ཐུབ་ཀྱི་མ་རེད་ད། དེ་ཡིན་དུས་ཙང་ནས་ད་ལྟ་གོང་ནས་སོ་སོ་བྱེད་དགོས་རེད་ཟེར་ཡ་དེ་གསུང་གི་ཡོད་རེད། དཔེར་ན་དཔྱ་ཁྲལ་གྱི་སྡུག་བསྔལ་ལྟ་བུ་གསུངས་འདུག་བ། དཔྱ་ཁྲལ་གྱི་སྡུག་བསྔལ་ལྟ་བུ་ཡིན་ན་ཕྲག་དོག་གི་སྡུག་བསྔལ་རེད། ང་ལ་རྒྱལ་པོ་གཅིག་གིས་དང་པོ་ཆད་པ་ཅིག་བཅད་ཡོང་ན། ད་ང་དཔེ་ཉོ་གི་རེད་བ། སྡུག་བསྔལ་དཔེ་བཅད་ཀྱི་རེད། ད་ང་ལ་ཆད་པ་བཅད་པ་དེ་གཅིག་པ་གཅིག་རྐྱང་གཅིག་ཚང་མ་ལ་བཅད་སོང་ན་ངའི་སྡུག་བསྔལ་བརླག་འགྲོ་གི་རེད། ག་ཚོད་ཚང་མ་ལ་དེ་གཅིག་གྱུར་ཆགས་སོང་རེད་བ། དེ་ཡིན་དུས་ཤི་བའི་སྡུག་བསྔལ་དེ་དེ་ནང་བཞིན་མ་རེད། ཕར་ཕྱོགས་ངོས་བཤད་ཡོང་བ་ཅིག་མཐོང་དུས་ཨོ་ད་ཁོ་ཚོ་བཤད་ཡོང་དུས་དེ་ཡིན་དུས་ད་ང་བཤད་པ་དེ་ཡང་གལ་ཧ་ལ་ཡ་ཡོད་རེད་ཟེར་ནས་དངོས་གནས་ཤི་བ་སྒང་སླེབས་ཡོང་བའི་སྐབས་སུ་བསམ་བློ་དེ་འདྲ་ཞིག་བཏང་ཐུབ་ཀྱི་མ་རེད། དེ་རྒྱུ་མཚན་ག་རེ་འདུག་ཟེར་ན་ཤི་བའི་སྡུག་བསྔལ་ཟེར་ཡ་དེ་ཁོ་རང་བཞིན་གྱི་སྡུག་བསྔལ་ཆགས་བསྡད་པའི་རྒྱུ་མཚན་སྒོ་ནས་རེད་བསྡད་ཡོད་རེད་དེ་གསུངས་པ་དང་། གཅིག་ལ་གནོད་པ་དེ་དྲག་ཏུ། སྒོ་ནས་སྡུག་བསྔལ། སྒོ་ནས་ད་ངའི་ཡི་གེ་འདི་ལ་དགའ་ནས་ཟེར་འདུག་ར་ག་ད་དགའ་བྲིས་འདུག་འདི་མ་རེད། ས་ག་ད་དགའ་ནས་ལ་སྒོ་རེད། ཕྲག་དོག་གི་སྒོ་ནས་སྡུག་བསྔལ་སྐྱེ་བར་འགྱུར་རམ་སྟེ་མི་འགྱུར། ད་འདི་ནས་མ་ག་རེ་ཟེར་གྱི་ཡོད་ཟེར་ན། ཨོ་ད་ང་ཚོ་ཡང་ཅིག་འཆི་བ་ཟེར་ཡ་དེ་ལ་ག་རེ་ཞེད་སྣང་ལངས་བསྡད་ཡ་ཡོད། དེང་སང་མཐུན་རྐྱེན་འཛོམས་པོ་རེད་བ། ད་ཚན་རིག་པ་གིས་ཕལ་ཆེར་འདི་ཤི་ཡ་མེད་པ་དེ་འདྲའི་བཟོ་འོང་གི་རེད་ཟེར་གྱི་འདུག་བ་ཟེར་ཡ་འདྲ་བོ་དང་། ད་ཡང་ན་ཅིག་མི་འཆི་བའི་ཐབས་ལམ་དེ་འདྲའི་དཔེ་འདྲ་མི་འདྲ་མང་པོ་རེད་བ། དེ་ཡིན་དུས་ཅིག་སྔོན་མ་ནང་བཞིན་གྱི་འཇིགས་སྐྲག་དེ་འདྲ་ཅིག་བཟོ་དགོས་ཡ་འདུག་གས་ཟེར་ཡ་འདྲ་བོ་ཅིག་ད་དེ་ལ་དེ་མ་ད་གསུངས་པ་རེད། ནད་བཅུའི་དགའ་བ་གསོ་བྱ་དེས། དེ་དག་ལ་ཁྱོད་མི་འཇིགས་མེད་ཟེར་བྲིས་འདུག་ངའི་ཡིག་ནང་ལ་མོད་ཟེར་བྲིས་པ་རེད། མ་ནི་མོད་དང་མོད། མི་འཇིགས་མོད། ཆད་པ་ཕྱི་མ་སྐྱོར་མེད་པས། ཁྱོད་ཀྱིས་གསལ་བར་དེ་ལ་འཇིགས། ད་དངོས་གནས་བརྒྱ་ཆ་100་ཁྱོད་རང་འཆི་བ་དེ་ལ་འཇིགས་དགོས་རེད་ད། རྒྱུ་མཚན་ག་ཟེར་ན་ཁྱོད་རང་གི་ད་ལྟ་བསམ་བློ་ནང་ལ་ཅིག་ང་ཚོའི་རེ་བ་འདྲ་བོ་དེ་ལ་ག་རེ་ཟེར་ན། ང་སྤྱིར་བཏང་ངས་ཆུང་ཆུང་སྐབས་སུ་བསམ་བློ་བཏང་གི་ཡོད། ག་རེ་ཟེར་ན། བསམ་བློ་འདི་འདྲ་བཏང་གི་ཡོད། ཕྲུ་གུ་ཆུང་ཆུང་སྐབས་སུ་ང་ཚོ་བསམ་བློ་འཁོར་གི་རེད་ཚང་མ་ལ། མི་ཤི་དུས་ག་འདྲས་བྱས་སོང་དབུགས་ཆད་འགྲོ་ཟེར་གྱི་འདུག་ཆུང་ཆུང་སྐབས་སུ་ང་ཚོ་དེ་འདྲ་གོ་མྱོང་ཡོད་རེད་བ། དབུགས་ག་རེ་ཆད་ཡོད། ང་ཚོ་དེའི་སྐབས་སུ་དཔེ་དབུགས་དེ་ཤུགས་ཆེ་ས་བཏང་ན་བསམ་གྱི་རེད་བ། ཕར་ཡུན་རིང་པོ་བཏང་ཡོད་ན་དེ་ནི་དབུགས་ཆད་ཀྱི་མ་རེད་བ་བསམ་བསམ་འགྲོ་དེ་འདྲ་ཚོར་བ་སླེབས་ཡོད་བ། དེ་ཡིན་དུས་ཙང་ནས་ད་དེ་ནང་བཞིན་བྱས་ནས་ང་ཚོ་ཡར་ཡར་བསམ་བློ་བཏང་ཡོང་དུས་ཙང་ནས་ཨོ་ད་ཅིག་ཤི་ཡ་ག་རེ་ཧ་ལས་ཡ་ག་ཟེར་ན་ཁོ་ཅིག་ཐབས་ཤེས་བྱས་ནས་ཅིག་ཏོག་ཙམ་ཅིག་བྱེད་ཡ་ཡོད་ཀྱི་རེད་བ། ང་ལ་དཔེར་ན་ཅིག་མེ་ཆུ་རླུང་གསུམ་ལ་སོགས་པའི་འཇིགས་སྐྲག་མི་ཡོང་ཆེད་དུ་ཁང་པའི་ནང་ལྷོད་ལྷོད་ཅིག་བསྡད། ནད་ན་ཚ་གི་གནོད་པ་མི་ཡོང་ཆེད་དུ་ནད་ན་ཚ་འགོས་ས་ལ་མི་འགྲོ། འོ་དེ་ནང་བཞིན་དུ་གཟུགས་པོ་གི་ཅིག་དཀའ་ངལ་ག་བ་འཕྲད་ན་དེ་ཚོ་ལ་སྨན་གྱི་བརྟག་དཔྱད་ཡག་པོ་བྱས་ན་ཁོ་ཤི་ཡ་ལ་ཡ་དེ་ལ་ཕར་ཅིག་ཐང་ཅིག་བཟོ་ཡ་ཡོད་རེད་བ་བསམ་བསམ་འདྲ་བོ་ཅིག་ཡོང་གི་རེད་བ། ད་དེ་ལ་ག་རེ་གསུང་དགོས་ཟེར་ན། བཅོས་ཡ་ཡོད་པའི་རིགས་གཅིག་དང་མེད་པའི་རིགས་གཉིས་ཡོད་རེད་གསུངས་པ་རེད། ནད་ཡིན་ན་བཅོས་རྒྱུ་ཡོད་རེད་འདི་གསུངས་འདུག་བ། ནད་བཅོས། ན་ཚ་འདྲ་མི་འདྲ་ཏིས་ཏིས་ཙ་གི་ཙ་གི་ཡོད་ན་བཅོས་ཡ་ཡོད་པ་རེད། ད་མང་ཆེ་བ་དེ། རྒ་བ་དེ་ཡང་གསོ་རྒྱུ་ཡོད་རེད་དེ། རྒན་གོག་ཆགས་སོང་བ་དེ་ཚོ་དེང་སང་དཔེ་ཟླ་བ་60 70དེ་ཚོ་དཔེ་15 16ནང་བཞིན་བཟོ་བཞག་གི་འདུག་བ། ད་ཚོར་རྟགས་ངོ་མ་དེ་འདིའི་སྐད་ཀྱི་འདི་ནས་ཚོར་རྟགས་སླེབས་ཡོང་གི་རེད་བ། འདི་ཚང་མ་དེ་16ནང་བཞིན་བཟོ་ཡོད་ན་འདི་ཚོ་80 90རྟགས་བསྟན་ཡོང་གི་འདུག་བ། དེ་རེད། དེ་ཡིན་དུས་ཙང་ནས་གང་ལྟར་ཅིག་ག་ལ་གང་འཚམ་གྱི་རྒན་གོག་དེ་ཚོ་ལ་ཡང་ཁོ་འགྱུར་བཅོས་བཏང་ཡ་ཡོད་རེད། རྒ་བ་གསོ་བར་བྱ་བ། རེད་དེ། དེ་འདྲ་ཡིན་ཙང་དེ་དག་ལ་ད་ཁྱོད་ན་ཡག་ལ་ཡང་འཇིགས་སྐྲག་མེད་པ་བྱེད། རྒན་གོག་ཆགས་ཡག་ལ་ཡང་ཁྱོད་མི་འཇིགས་མོད་ཟེར། དེ་ཚོ་ལ་ཁྱོད་རང་འཇིགས་སྐྲག་མ་བྱེད་ན་འགྲིག་གི་རེད། དེ་ཚོ་འགྱུར་བཅོས་བཏང་ཡག་ཡོད་རེད། ཡིན་ན་ཡང་ང་རང་ཚོ་ལ་ཆད་པ་ཕྱི་མ་དེ་ད་ང་ཚོ་ཉེས་རྟགས་རེད་བ། འདི་ཤི་བ་དེ་ཡང་ཉེས་ཆད་རེད་བ། རྒ་བ་དེ་ཡང་ཉེས་ཆད་རེད་བ། དེ་ནང་བཞིན་དུ་ན་ཚ་དེ་ཡང་ཉེས་ཆད་རེད་བ། ཉེས་རྟགས་ག་ས་ང་རང་ཚོ་ལས་ཉོན་བསགས་བྱས་པའི་གི་ཉེས་རྟགས་དེ་རེད་བ། དེ་ཡིན་དུས་ཆད་པ་ཕྱི་མ་དེ་ལ་ད་ཁྱོད་ནི་བཅོས་ཡ་ཡོད་མ་རེད། ད་སྐྱོར་མེད་པ་གསུངས་འདུག་འདི་སྐྱོར་ཟེར་ན་འགྲིག་གི་རེད། ཕར་འགྱུར་བཅོས་བཏང་ཡ་མེད་པ། ཕར་སྐྱོར་དུ་མེད་པ། འོ་དེ་ཡིན་དུས་ཙང་ནས་ཆད་པ་ཕྱི་མ་དེ་ལ་བཅོས་སུ་མེད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙང་ནས་ཁྱོད་རང་བརྒྱ་ཆ་100གསལ་པོ་དེ་ལ་ངོ་མ་འཇིགས་སྐྲག་སྐྱེ་དགོས་རེད་གསུངས་པ་དང་། འཆི་བ་དེ་ལ་འཇིགས་ཤིང་སྐྲག་དགོས་རེད་གསུང་གི་ཡོད་དེ། འོ་ཡ་དེ་ལ་འཇིགས། དཔེར་ན་འདི་འདྲ་རེད་དོ། བློན་པོ་རིངས་པར་རྒྱལ་པོས་བཏང་བ་བཞིན་ནོ་ཟེར་གྱི་ཡོད། ད་ཕ་གི་དེ་ནང་ལ་ད་དེ་ཟེར་དུས་ཙང་ནས་བློན་པོ་རིངས་པ་ཟེར་གྱི་བློན་པོ་པག་ལག་ཅིག་ཟེར་གྱི་ཡོད་ས་རེད། རྒྱལ་པོ་གཅིག་ལ་བློན་པོ་དཔེ་པག་ལག་ཚ་བོ། ལས་ཀ་སྡུག་ཅག་བྱེད་མཁན་ཅིག་ཡོད་ས་རེད། ད་ཁོ་རང་ཅིག་རྒྱལ་པོ་གི་མ་ཧ་མ་གོ་ས་ནས་དེ་ནས་མི་མང་ལ་དཔེ་གནོད་པ་བྱེད། ལས་ཀ་སྡུག་ཅག་འདྲ་མི་འདྲ་བྱེད་བསྡད་ཀྱི་བློན་པོ་ཅིག་ད་རྒྱལ་པོ་གི་ཉི་མ་གཅིག་ལ་དེ་ཧ་གོ་ནས་ཁོ་རྩ་ལ་གཟིམ་ཁང་ལ་མི་གཅིག་བཏང་རེད། ཁོས་དེ་ལ་རྔན་པ་ཡག་ཐག་ཆོད་སྤྲད་ཀྱི་འདུག་ཟིན་མ་ཐུབ་རེད་ཡང་། ཡང་གཉིས་པ་གཅིག་བཏང་རེད། རྔན་པ་ཡག་ཐག་ཆོད་སྤྲད་རེད། ཟིན་མ་ཐུབ་རེད། དེ་དུས་མི་གཉིས་ལ་ཁོས་འགྱུར་བ་བཏང་ཐུབ་སོང་། ད་ཉི་མ་གཅིག་ལ་རྒྱལ་པོ་ཁོ་རང་སླེབས་ཡོང་རེད་དེ། ད་རྔན་པ་སྤྲད་ས་མ་རག་རེད། དཔེ་དེ་ནང་བཞིན་རེད་ཟེར། ང་ཚོ་ཤི་བ་ཟེར་དེ་རྒྱལ་པོ་ཁོ་རང་ངོས་ནས་སླེབས་པ་ནང་བཞིན་རེད། ན་བ་དང་རྒ་བ་གཉིས་པོ་དེ་རྒྱལ་པོ་གི་བློན་པོ་བཏང་བ་ནང་བཞིན་རེད། ཁོ་འགྱུར་བ་དེ་ཚོ་བཏང་ཡ་ཡོད་རེད། ཡིན་ན་རྒྱལ་པོ་ནང་བཞིན་འཆི་བ་སླེབས་ཟེར་ན་འགྱུར་བ་བཏང་ཐུབ་མ་རེད། ད་དེའི་དོན་དག་གོ་ནས་གཟབ་གཟབ་གནང་དགོས་རེད་ཟེར་ཡོད་རེད། ཁྱོད་ཀྱིས་གསལ་བར་དེ་ལ་འཇིགས། ད་དེ་ན་འདི་ནས་མ་ཡང་ཡང་བསྐྱར་རེད། ཡ་ད་འཆི་བ་ཟེར་ཡ་དེ་མི་ཐམས་ཅད་ལ་ཡོད་རེད། སེམས་ཅན་ཐམས་ཅད་ལ་ཅིག་ཡོད་རེད་དེ། ད་ལྟ་དེའི་དུས་ཚོད་དེ་ང་ཚོ་ཐུག་མེད་པ་ཡིན་དུས་ཙང་ནས་ཅིག་ད་ལྟ་ཁོ་ནས་འཇིགས་སྐྲག་སྐྱེ་ཡ་དེ་སྔ་དྲགས་མེད་འགྲོ་བསམ་པ་རེད་ད། དེ་ལབ་དུས་ཙང་ནས་སྔ་དྲགས་ཡོད་མ་རེད་གསུངས་པ་རེད། གསད་པར་བྱ་བའི་ཁྱུང་རྣམས་ལྟར། འཆི་བ་ཀུན་གྱི་ཐུན་མོང་བཞིན། གཞན་ཡང་འཆི་བར་སྣང་གྱུར་ན། ཁྱོད་ལ་འཆི་བདག་འཇིགས་ཀྱི་མེད། ད་དངོས་གནས་ང་ཚོ་བཤས་རའི་ནང་ལ་སླེབས་པའི་གི་བ་ཕྱུགས་ནང་བཞིན་རེད་འདུག་གསུངས་པ་རེད་ད། དཔེར་ན། ཤན་པ་གཅིག་གིས་ཉོས་བཞག་པའི་གི་བསད་བྱེད་ཀྱི་ཕྱུགས་བ་ཕྱུགས་དེ་རྣམས་ལྟར་དུ། ད་དེའི་ར་བ་དེ་ན་བཙོས་བཞག་པའི་གི་བ་ཕྱུགས་10 15 20 30ག་ཚད་ཡོད་ན་ཡང་ཚང་མ་བསད་ཡ་ཡིན་པ་གཅིག་མཚུངས་རེད། འཆི་བ་ཀུན་གྱི་ཐུན་མོང་ཆགས་ཚར་རེད། བསད་ཡ་ཤི་ཡ་ཡིན་པ། ད་དེའི་ནང་ནས་བ་ཕྱུགས་ཁ་ཤས་ཀྱིས་བ་ཕྱུགས་གཞན་དག་དེ་བསད་ཀྱི་ཡོད་པ་མཐོང་གི་ཡོད་རེད། མཐོང་བསྡད་ཀྱི་ཡོད་རེད། ཡིན་ནའི་ཚུར་སུ་དེ་ནས་བ་ཕྱུགས་དེ་གཅིག་དོན་གྲུབ་པའི་གཏི་མུག་ཆེ་བ་ཡིན་དུས་ཙང་ནས་ ཁོ་རང་རྩྭ་ཟ་ཆུ་འཐུང་ཏོག་ཙམ་ཏོག་ཙམ་ཞེད་སྣང་འདྲ་བོ་བྱེད་ཁོ་ལྷོད་ལྷོད་ཅིག་བསྡད་བཞག་གི་རེད་བ། ང་ཚོ་དེ་ནང་བཞིན་ཆགས་བསྡད་ཀྱི་རེད། ད་ད་ལྟ་ཁོ་ནི་འཇིགས་སྐྲག་མ་སྐྱེ་བ་ཡིན་ན། འོ་དེ་ཡིན་དུས་གཞན་ཡང་འཆི་བར་སྣང་གྱུར་ན། ཁྱོད་ལ་འཆི་བདག་གི་འཇིགས་པ་གར་ཅི་ནས་མི་འདུག་ད་དངོས་གནས་བསམ་བློ་ཡག་པོ་ཞིག་བཏང་ད། ཁྱོད་ལ་འཆི་བདག་གི་འཇིགས་པ་ཅི་མེད། དེ་ཡིན་དུས་ཙང་ནས། ད་ལྟ་འདི་བཤས་རའི་ནང་བཞིན་གྱི་བཤས་རའི་ནང་དུ་ཡོད་པའི་ཕྱུགས་ནང་བཞིན་རེད་གསུངས་པ། ད་བཤས་རའི་ནང་དུ་ཡོད་པའི་ཕྱུགས་ནང་བཞིན་གསུངས་དུས་ཙང་ནས། ད་ད་ལྟ་འདི་ད་ལྟ་གོང་དུ་སྤྱིར་བཏང་འདི་རྩ་ཚིག་དཔེ་དེ་ཡང་རྩ་ཚིག་ཁོ་རང་གི་ཟིན་བསྡད་པ་འདྲ་བོ་ཅིག་རེད། བཤས་རའི་ནང་ལ་ཚུད་བསྡད་པའི་དུད་འགྲོ་ཡོངས་སུ་རྫོགས་པ་དེ་བསད་ཡ་རེད། སྔ་ཕྱི་མ་གཏོགས་བསད་ཡ་ཅིག་ཡིན་པ་གཏན་འཁེལ་ཚར་རེད། ཡིན་ན་ཡང་ད་ཁ་ཤས་ཁ་ཤས་མདུན་ལ་བསད་ཀྱི་ཡོད་རེད། དེ་ཁ་ཤས་ཁ་ཤས་སོ་སོ་ནས་རྩྭ་ཟ་ཆུ་འཐུང་དེ་འདྲ་བྱས་ནས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ང་ཚོ་ད་ལྟ་གོང་ནས་འཆི་བ་ལ་འཇིགས་སྐྲག་མེད་པའི་གི་བསམ་བློ་བཏང་ནས་འདི་འདྲ་བྱས་ནས་བསྡད་བྱས་ཡོང་དུས་བ་ཕྱུགས་ལས་ཀྱང་དེ་ནི་བླུན་པ་ནང་བཞིན་ཆགས་སོང་བ་རེད་ད། འོ་དེ་ཡིན་དུས་ཙང་ད་དེ་འདྲས་མ་ཆགས་པ་བྱས་ནས་ད་ལྟ་གོང་ནས་དེ་ནི་འཇིགས་སྐྲག་སྐྱེ་དགོས་རེད་ཟེར་ཡ་དེ་གསུངས་པ་རེད་ད། ད་ཡང་བསམ་བློ་གཞན་དག་ཅིག་བཏང་རེད། ད་འཆི་བ་ལ་འཇིགས་སྐྲག་བྱེད་བསྡད་ཚད་ཅིག་ཡོད་ས་མ་རེད་ཟེར། ནམ་འཆི་ནི་ངེས་མེད་རེད་དོ། དེ་ཡིན་དུས་འཇིགས་ཚད་ཅི་ཡོད། དེ་ལས་ཕར་ཅིག་ཉི་མ་རེ་རེ་ཡིན་ན་སེམས་པ་སྐྱིད་པོ་ཞིག་བསྡད་ན་ཁེ་བཟང་མ་རེད་ཟེར་ཡ་དེ་རེད་ད། ཁོ་དེ་ཟེར་གྱི་འདུག་བ། ཁ་ཤས་ཀྱིས་ཕྱི་རྒྱལ་དུ་བ་ཟེར་གྱི་འདུག་ག་རེ་ཟེར་ན། འཆི་བ་མི་རྟག་པ་ལ་འདྲ་བོ་ཆོས་བཤད་ཞེ་དྲག་བྱེད་ཡ་མ་རེད་ཟེར་ནས་མ་འོངས་པ་ལ། ཕྱི་རྒྱལ་དེ་ཚོ་ལ་དམྱལ་བའི་གི་སྡུག་བསྔལ་དང་འཁོར་བའི་གི་སྡུག་བསྔལ་དང་ཤི་གི་རེད་ཟེར་ཡ་ན་གི་རེད། དེ་འདྲ་ཆོས་བཤད་ཡ་མི་འདུག་ཁོ་ཚོ་ལ། ཁོ་ཚོ་ཡ་གི་མཐོ་བ་དེ་མ་གཏོགས་དམའ་བ་དེ་བཤད་ན་ཉོབ་ཐག་ཆོད་འགྲོ་གི་རེད་ད། ག་རེ་ཟེར་ན་དང་པོ་ཁོ་ནས་སྡུག་བསྔལ་ཡོད། ད་དེ་སྡུག་བསྔལ་དེ་སེལ་ཡ་ཐབས་ལམ་ཅིག་བཤད་མ་གཏོགས་སྡུག་བསྔལ་ག་ན་སྡུག་བསྔལ་ཡོད་རེད་ཟེར་ལབ་ན་ད་ང་ཚོ་དཔེ་སེམས་པ་སྐྱོ་གི་འདུག་ཟེར་གི་འདུག་ཁོ་ཚོ། ཡང་དེ་བསམ་བློ་བཏང་ན་ཁག་འདུག་ང་ཚོ་ད་ལྟ་འདི་ཅིག་འཆི་བ་མི་རྟག་པ་རེད་སྡུག་བསྔལ་རེད་ཟེར་ངོ་སྤྲོད་བྱེད་བསྡད་ཡ་དེ་ད་དུང་ཅིག་སེམས་ཀྱི་ཐོག་ལ་ཆོས་ཀྱི་ཐོག་ལ་དཔེ་ཅིག་སེམས་ཤུགས་ཆེན་པོ་སྤར་ཡ་ཆེད་དུ་ཚུར་ཕྱོགས་དེ་ནས་ད་འཁོར་བའི་སྡུག་བསྔལ་ངོ་སྤྲོད་གནང་གི་ཡོད་རེད་བ། ཁོ་ཚོ་དེ་ཡོང་གི་མི་འདུག་སྡུག་བསྔལ་ངོ་སྤྲོད་བྱས་བྱས་པ་ད་དུང་སྡུག་བསྔལ་འཕར་མ་ཆགས་འགྲོ་གི་འདུག་བ། ཧོ་དེ་རེད། ད་དེ་བྱེད་དུས་ཙང་ནས་ད་ད་ལྟ་ང་ཚོ་བསམ་བློ་དེ་བཏང་ནས་ནམ་འཆི་ངེས་མེད་ཡིན་ཙང་ད་ལྟ་ཁོ་ན་ཅང་འཇིགས་པ་སྐྱེ་བསྡད་ཚད་མི་འདུག་ད་དེ་ལས་ཕར་ཅིག་དེའི་སྐོར་བསམ་བློ་མ་བཏང་ན་ཡག་ས་རེད་བསམ་ན་དེ་མ་རེད། ནམ་འཆི་ངེས་མེད་ཡིན་ཙང་འཇིགས་སྐྲག་སྐྱེ་དགོས་རེད་གསུང་གི་ཡོད་ད། དུས་ལ་ངེས་པ་མེད་པའི་ཕྱིར། བདག་དག་སྙམ་དུ་སེམས་ན་ནི། ནམ་ཞིག་དུས་ན་འཆི་བདག་གིས། ཁྱོད་ལ་གནོད་པ་བྱེད་པར་འགྱུར། དུས་ཚོད་ལ་ང་ཚོ་ངེས་པ་མེད་པ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་དངོས་གནས་ང་ཚོ་འདི་ཅིག་འཆི་བ་མི་རྟག་པའི་གི་འཇིགས་སྐྲག་དེ་སྐྱེ་དགོས་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་ང་ཚོ་འཆི་བ་མི་རྟག་པ་སྒོམ་ཟེར་དུས་ནམ་རྒྱུན་འདི་གསུངས་འདུག་བ། ཤི་འགྲོ་གི་རེད་བསམ་སྒོམ་དགོས་མི་འདུག་དེ་ལྟར་ཕལ་ཆེར་དུད་འགྲོ་མ་གཏོགས་གཞན་དག་མང་ཆེ་ཧ་གོ་རེད་བ། ད་ཤི་འགྲོ་གི་ཡོད་པ་ད་ཤི་ཡ་ཡིན་པ་ད། དེ་བྱས་ནས་དེ་ནས་རྗེ་བཙུན་མི་ལས་གསུངས་འདུག་བ། ནམ་འཆི་བ་མི་རྟག་སྒོམ་པའི་ཚེ། ནམ་འཆི་ཆ་མེད་ཡང་ཡང་བསམ་གསུངས་འདུག་བ། འཆི་བ་མི་རྟག་པ་སྒོམ་དུས་ཙང་ནས་ག་དུས་ཤི་འགྲོ་ངེས་པ་ཡོད་མ་རེད་བསམ་པ་འདྲ་བོ་ཞིག་དེ་བསམ་བློ་དེ་དཔེ་ཡག་པོ་སྒོམ་དགོས་རེད་གསུང་གི་ཡོད་རེད་མ་གཏོགས་པས་ད་ཅིག་ཤི་གི་རེད་ཟེར་ཡ་དེ་ད་ཕལ་ཆེར་སྒོམ་མི་དགོས་པ་འདྲ་བོ་ཅིག་གོ་ཚང་མས་ཧ་གོ་གོ་ག་འདྲ་བོ་ཅིག་རེད་བ། དེ་ཡིན་དུས་ནམ་འཆི་ཆ་མེད་ཡང་ཡང་སོམས་གསུངས་འདུག་བ། དེ་གཅིག་རེད། དེ་ནས་སྤྱིར་བཏང་ནམ་རྒྱུན་འདི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཟེར། ད་ཅིག་སོ་སོ་གི་ཉམས་མྱོང་ཟེར་དགོས་རེད་བ། དཔེར་ན། མི་གཅིག་ཐུག་ན་ཡང་ཅ་ལག་ཅིག་ཐོབ་ན་ཡང་། ད་གལ་སྲིད་ཁྱོད་རང་ཅ་ལག་གསར་པ་ཅིག་ཁ་པར་གསར་པ་ཉོས་པ་ཡིན་ན། དེ་ཉོ་བའི་ཉིན་སྐབས་དེ་ལ་ཁྱོད་རང་བསམ་བློ་འདི་འདྲ་ཅིག་བཏང་ཐུབ་ན་དཔེ་ཡག་པོ་ཡོད་ས་རེད། དེ་གི་ཏོག་ཙམ་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་གྱི་འདུག་འདིའི་ཁ་པར་འདི་དང་ང་གཉིས་སུ་ཚེ་རིང་གི་ཡོད་ནའང་བསམ་ཡ་འདྲ་བོ་ཞིག་ཁོ་དེ་འདྲའི་བསམ་བློ་བཏང་ཡོད་ན་དེ་གི་ཁྱོད་རང་བློ་སྦྱོང་ཆགས་འགྲོ་གི་རེད་དེ། མོ་ཊ་ཅིག་ཉོས་ན་འདིའི་མོ་ཊ་འདི་དང་ང་གཉིས་སུ་ཚེ་རིང་ཡོད་ནའང་བསམ་ཡ་འདྲ་བོ། སོ་སོ་གི་ཅ་ལག་དངོས་པོ་གང་འདྲ་ཞིག་ཉོས་པ་ཡིན་ན་ཡང་ཨོ་དེ་ཉོས་པའི་སྐབས་དེ་དེ་ཐོབ་པའི་སྐབས་ལ་ཨོ་ད་འདི་ཅ་ལག་འདི་དཔེ་ཡག་པོ་འདུག་འདི་དང་ང་གཉིས་སུ་ཚེ་རིང་ཡོང་ན་བསམ་པ་འདྲ་བོ་དེ་འདྲའི་གི་བསམ་བློ་ཅིག་རྟག་པར་གོམས་གཤིས་ཐེབས་ན་དེ་ནི་ཡང་ཁོ་མི་རྟག་པའི་བློ་ལབ་ཡ་དེ་དེ་འདྲའི་ཅིག་ལ་ཟེར་གི་ཡོད་རེད་བ། ཨོ་དེ་ཡིན་དུས་དེ་རྟག་འཛིན་གྱི་བློ་ལ་ཏོག་ཙམ་གནོད་པ་བྱེད་ཐུབ་ཡོད་ས་རེད། ཨོ་དེ་འདྲ་ཅིག་རེད། ད་དེ་བྱེད་དུས་ཙང་ནས་ག་དུས་ཡིན་ན་ཡང་དེ་ནི་ཅིག་འཆི་བ་མི་རྟག་པ་ནམ་འཆི་ཆ་མེད་རེད་བསམ་པ་རེད། བསམ་བློ་བཏང་དགོས་རེད་གསུངས་པ་རེད། དེ་འདྲའི་བསམ་བློ་བཏང་བསྡད་ན། དངོས་གནས་ཤི་བ་སྐབས་མཚམས་སླེབས་དུས་ཙང་ནས་སེམས་དེ་འཇིགས་སྐྲག་ཏོག་ཙམ་ཆུང་ཡོད་ས་རེད། རེད་བ། དང་པོ་ཁོ་ན་གཅིག་ཆགས་ཀྱི་རེད་བསམ་པའི་སེམས་འཇིགས་སྐྲག་དངོས་གནས་ཆགས་ཡོང་དགོས་ཚོ་དཀའ་ངལ་དེ་ཆུང་ཆུང་ས་རེད་བ། དཔེར་ན་ཕྱི་རྒྱལ་དུ་བ་ཡིན་ན་ད་ལོ་ཆུང་ཆུང་འདྲ་བོ་དེ་ཚོ་ཡིན་ན་ཅིག་ནམ་རྒྱུན་བསམ་བློ་དེ་ཁྱོན་ནས་འཁོར་གི་མ་རེད་བ། སོ་སོ་ཤི་ཡ་ཡིན་པའི་བསམ་བློ་འཁོར་ཡ་ད་ཕར་བཞག་སྟེ། ཅིག་ག་རེ་ཟེར་དགོས་རེད། ཤི་ལབ་ཡ་དེ་ཕལ་ཆེར་གོ་མྱོང་མེད་མཁན་དེ་འདྲ་ཡོད་སྲིད་པ་རེད་བ་ད། ད་སྤྱིར་བཏང་ད་གོ་མྱོང་ཡོད་ཀྱི་རེད་དེ། ཡིན་ན་དེའི་ཐོག་དོ་སྣང་མ་བྱས་དུས་སེམས་ངོ་ལ་ཅིག་དེ་འདྲས་ཅིག་བྱུང་ཡ་ཡོད་པ་ཅིག་ཧ་མ་གོ་མཁན་དེ་འདྲ་མང་པོ་ཡོད་སྲིད་ཀྱི་རེད་བ། ད་ཧོབ་དེ་ག་ལ་དེའི་སྒང་ལ་སླེབས་ཡོང་དུས་ཙང་ནས་དེ་ནས་སྡུག་བསྔལ་འཕར་མ་ཅིག་ཆགས་འགྲོ་གི་འདུག་བ། སོ་སོར་སླེབས་དུས་སྡུག་བསྔལ་འཕར་མ་ཆགས་འགྲོ་གི་རེད། དེ་ནང་བཞིན་ང་ཚོ་ཅིག་དཔེར་ན་བསམ་བློ་འདི་འདྲ་ཅིག་བཏང་ན། སོ་སོ་ལ་དེ་ནས་ཅ་ལག་རྩ་ཆེན་པོ་ཅིག་ཡོད་ན། དེ་ཅ་ལག་རྩ་ཆེན་པོ་ཡོད་པ་དེ་ཅིག་འཕྲོ་བརླག་ཆགས་ཡ་ཡོད་པ་ཅིག་དང་པོ་ཁོ་ནས་ངོས་འཛིན་བྱས་བཞག་ན། ཡང་ན་དེ་མེ་གིས་འཚིག་ཡ་ཡོད་པ། ཡང་ན་དེ་ཆུ་གིས་ཁྱེར་ཡ་ཡོད་པ། ཡང་ན་དེ་ས་ལ་ཟགས་ནས་ཆག་ཡ་ཡོད་པ་འདྲ་བོ་ཞིག་དང་པོ་ཁོ་ནས་ང་ཚོ་སེམས་ནང་ལ་དེ་ངོས་ལེན་བྱེད་ཐུབ་ཡོད་ན། དེའི་ཅ་ལག་དེ་སང་ཉིན་ཆག་ཡོང་བའི་སྐབས་དང་འཐོར་ཡོང་བའི་སྐབས་སུ། དེ་ཚོ་སེམས་ལ་སྡུག་བསྔལ་ཆུང་ཆུང་འདུག་སྟེ། ད་ཅ་ལག་ཅིག་ཉོ་ཁ་པར་ཉོ་ནས་ཨོ་ད་འདི་དཔེ་རྩ་ཆེན་པོ་རེད། འདི་ཞེ་པོ་ཅིག་རེད། འདི་དངོས་གནས་དཔེ་ད་ཅིག་ཆག་སོང་ན་དཔེ་ཟ་གི་རེད་བསམ་པའི་སེམས་འཚབ་འདྲ་བོ་ཅིག་བཟོ་ཡོང་དུས་ཙང་ནས་སང་ཉིན་ཆག་ཡོང་དུས་ཙང་ནས་དང་བརླག་ཡོང་དུས་ཙང་ནས་དང་འཐོར་ཡོང་དུས་ཙང་ནས་དེ་ནི་སྡུག་བསྔལ་ཆེ་ཆེ་ཡ་ཡོད་དེ། ཨོ་དེ་ཡིན་དུས་ཙང་ནས་ད་ལྟ་ཁོང་ཚོ་བསམ་བློ་བཏང་དགོས་རེད་གསུངས་པ་རེད། ནམ་འཆི་ཞིག་དུས་ནས་འཆི་བདག་གིས་ཁྱོད་ལ་གནོད་པ་བྱེད་པར་འགྱུར། ད་འདི་ལ་སྲིན་པོ་བར་ཁའི་ཟ་རིས་ལྷས་པ་བཞིན་གསུང་ཡ་ཅིག་ཡོད་ད། ད་ལུང་པ་གཅིག་ལ་སྲིན་པོ་བར་ཁ་ཟེར་ཡ་འདྲེ་ཅིག་ཡོད་ས་རེད། སྲིན་པོ་བར་ཁ་ཟེར་ཡ་ཅིག་ད་དེ་སྲིན་པོ་བར་ཁ་དེ་ལ་མི་རེ་རེ་འགྲོ་དགོས་ད། ཁོ་གི་ཞལ་ལག་དོད་ཞལ་ལག་ཆེད་དུ། གཟུགས་པོ་དེ་ཁོ་གི་ཟ་ཡོད་ཟེར་བ། མི་དེ་ཚོ་ད་རིམ་པ་ཡིན་ན་འགྲོ་དགོས་རེད། ད་འགྲོ་དགོས་ཡོང་དུས་ཙང་ནས་ང་དེའི་ལུང་པ་དེ་གི་མི་ཡིན་ན་དང་པོ་ཁོ་ནས་ང་འགྲོ་ཡ་རྩིས་རྒྱབ་དགོས་རེད། ད་ཁོ་རྩ་ལ་ཁོ་གི་ཟ་ཡ་ཡིན་པ་རྩིས་རྒྱབ་དགོས་རེད་མ་གཏོགས་པས་ང་ཟ་གི་མ་རེད་བསམ་བསྡད་ཀྱི་ན་ཉི་མ་གཅིག་ལ་ངའི་བ་རི་སྒང་སླེབས་ཡོང་དུས་ཙང་ནས་ད་དཔེ་ཞེད་སྣང་དང་འཇིགས་སྐྲག་དང་དངངས་འཚབ་ཤུགས་ཆེན་པོ་ཞིག་སླེབས་ཡོང་གི་ཡོད་རེད། འོ་དེ་ནང་བཞིན་ཡིན་དུས་ཙང་ནས་དེ་ནི་ང་ཚོ་འཆི་བ་ཟེར་ཡ་དེ་ག་དུས་ཡིན་ན་སླེབས་ངེས་ཡིན་པ་ཅིག་ཡིན་གསུངས་དུས་དེ་ནི་དང་པོ་ཁོང་ནས་བསམ་བློ་དེ་ཐོག་ལ་བཏང་བྱས་པ་ཡིན་ན་དེ་ཙམ་ཞིག་སེམས་བརྟན་པ་ཡོང་གི་རེད་གསུང་གི་ཡོད་ས་རེད། འོ་ཡ་ཆོས་ལ་གནོད་པ་བྱེད་པར་འགྱུར། འོ་དེ་ཚོ། ད་ཡང་འདི་ནས་མ། མ་འོངས་པ་ཡི་དོན་གདའ་ཞིང་། གསོན་པ་ཟད་པ་མ་ཡིན་ན། བདག་ཉིད་མཚུངས་ལ་བདག་ཉིད་ནི། ནི། དེའུ་གཅིག་རྒྱབ་དགོས་ས་རེད། རྣམ་དཔྱོད་ལྡན་ཞེས་སུ་ཞིག་སྨྲ། གསུངས་ཡ་དེ་རེད། ད་འདི་ལ་ག་རེ་ཟེར་གི་རེད་ཟེར་ན། ཨོ་ད་ང་ཚོ་ཅི་ལྟར་ཤི་ཡ་རེད་དེ། དེ་ལས། ཤི་བ་ལ་འཇིགས་པ་ཞེ་དྲག་བཟོས་དེ་ཅི་ཡོད་རེད། སོ་སོ་མི་ཚེ་འདས་པའི་རིང་དེ་ལ་དངོས་གནས་རྒྱུ་ནོར་ལོངས་སྤྱོད་འཛོམས་པོ་ཅིག་མཐུན་རྐྱེན་འཛོམས་པོ་ཅིག་སྐྱིད་པོ་ཡག་པོ་བཏང་ཐུབ་མཁན་ཅིག་ཆགས་ན་འགྲིག་ཚར་རེད། ཁོ་ཤི་ཡ་ནི་ཡིན་པ་གཏན་འཁེལ་དེར་སྡུག་བསྔལ་ཅིག་བཟོ་བསྡད་ཡོད། དེ་ཡིན་དུས་ཙང་ནས་དཔའ་བོ་ཡིན་པའི་སྐད་གྲགས་ཆེན་པོ་ཅིག་ཆགས་དགོས་ས་རེད། ཡང་ན་དེ་ནས་དཔེ་ཅིག་མི་སྐད་གྲགས་ཆེན་པོ། ཡང་ན་མི་སྐྱེ་ཚུགས་རྫིག་པོ། ཡང་ན་མི་ལོངས་སྤྱོད་ཆེན་པོ། ཡང་ན་མི་དབང་ཐང་ཆེན་པོ་ཅིག་ང་ཚོ་མི་ཚེ་འདི་ན་ཅིག་སྒྲུབ་ཐུབ་སོང་བ་ཡིན་ན་ད་ཤི་ཡ་ལ་གས་ཧ་ལས་ཡ་ཡོད་མ་རེད་ཟེར་ཡ་དེ་འདྲའི་བསམ་བློ་འཁོར་མཁན་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ང་ཚོ་ད་ཅིག་རང་གཞན་ཚང་མ་འདྲ་བོ་ཅིག་རེད་བ། ག་རེ་ཟེར་དགོས་རེད། ཚིག་ཅིག་ཡོད་བ་ནམ་རྒྱུན་བདག་ལེགས་སུ་འདོད་པ་ཟེར་གྱི་འདུག་བ། ཚང་མ་བདག་ལེགས་སུ་འདོད་པ་རེད་བ། བདག་ལེགས་སུ་འདོད་པ་ཟེར་དུས་ཙང་ཚིག་དེ་དཔེ་ཡག་པོ་འདུག་བ། ང་ཡག་པོ་ཆགས་ན་བསམ་པའི་ཚིག་བསམ་བློ་ཡོང་གི་རྐྱང་རྐྱང་རེད་བ་ད། དེ་ཡིན་དུས་ཙང་ནས་ད་ང་ཡག་པོ་ཆགས་ན་བསམ་པའི་བསམ་བློ་བཏང་ན་དེ་ལ་རིགས་མ་འདྲ་བ་མ་འདྲ་བ་ཡོང་གི་རེད་བ། ཡག་པོ་ཆགས་སྟངས་དེ་ལ། དེ་ནི་ང་རང་ཚོ་ནམ་རྒྱུན་སྤྱི་ཚོགས་ཀྱི་ནང་གི་ད་ཅིག་ནམ་ཞག་རྒྱུན་གྱི་འཆར་ཅན་གྱི་མི་ང་རང་ཚོ་བསམ་བློ་བཏང་ན་འདྲ་བོ་ཅིག་ཡིན་ན་ད་ང་དེ་ནས་བདག་ལེགས་སུ་འདོད་པ་ཟེར་དུས་ག་རེ་ལེགས་སུ་འདོད་པ་ཟེར་ན་ང་ལོངས་སྤྱོད་ལེགས་སུ་འདོད་པ། ང་དེ་ནས་དབང་ཐང་ལེགས་སུ་འདོད་པ། ང་དབང་ཆ་ལེགས་སུ་འདོད་པ། ང་དེ་ནས་དཔེ་རྒྱུ་ནོར་ལོངས་སྤྱོད་དང་སྐྱེ་གཟུགས་ལེགས་སུ་འདོད་པ། ད་ཚང་མ་ལེགས་སུ་འདོད་པ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་འདྲའི་གི་ལེགས་སུ་འདོད་པ་དེ་སྒྲུབ་ཡག་གི་ཆེད་དུ་ང་ཚོ་འབད་བརྩོན་ཅིག་བྱས་བྱས་པ་ཡིན་ན་ཁོ་ཤི་བ་མི་རྟག་པ་ཉི་མ་གཅིག་ལས་དེ་ལ་ཧང་སང་ཡག་གི་ཡོད་མ་རེད་བསམ་པའི་བསམ་བློ་འདྲ་བོ་ཅིག་དེ་འདྲའི་འཁོར་སོང་བ་ཡིན་ན་དེ་ཡང་འགྲིག་མ་རེད། གང་ཡིན་ཟེར་ན། ལོངས་སྤྱོད་ཆེན་པོ་ཆགས་ན། རྙེད་བཀུར་ཆེན་པོ་ཆགས་ན། མིང་ཆེན་པོ་ཅིག་ཆགས་ན་བསམ་པ་དེ་མ་འོངས་པ་ཡི་དོན་དག་རེད་བ། ད་ལྟ་ཆགས་ཡོད་མ་རེད། མ་འོངས་པ་ཆགས་ཡག་གི་རེ་བ་རེད། དེ་ཡིན་དུས་ཁྱོད་རང་མ་འོངས་པ་ཡི་དོན་ལ་ལྟ་ཞིང་། ད་ལྟ་ད་ལྟ་གི་ཁྱོད་རང་གི་མི་ཚེ་གི་གསོན་པ་དེ་ཕར་རྫོགས་འགྲོ་གི་ཡོད་པ་ཟད་འགྲོ་གི་ཡོད་པ་ལ་ལྟ་བ་མ་ཡིན་ན་གསུངས་པ་དང་། གསོན་པ་ཟད་ལ་མ་ཡིན་ན་ཟེར་དུས་ཙང་ནས་དེ་ནས་དང་པོ་མ་འོངས་པ་ཡི་དོན་དག་གཅིག་པུ་ལ་མགོ་འཁོར་ནས་ད་ལྟ་ཁྱོད་རང་གི་གསོན་པའི་གི་ཚེ་དེ་ཕར་ཟད་འགྲོ་གི་ཡོད་པའི་ཐོག་ལ་བསམ་བློ་རྩ་བ་ཉིད་ནས་བཏང་བ་མ་ཡིན་ན། ད་དེ་དངོས་གནས་ལྐུགས་རྟགས་ངོ་མ་རེད། སོ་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 ཚོང་རྒྱབ་རྒྱབ་པ་ནང་བཞིན་རེད་གསུངས་པ་རེད། བདག་ཉིད་མཚུངས་ལ་བདག་ཉིད་ནི། རྣམ་དཔྱོད་ལྡན་ཞེས་སུ་ཞིག་སྨྲ། སོ་སོ་ཕར་བཙོང་བསྡད་མཁན་གྱི་མི་དེ་མི་རྣམ་དཔྱོད་ཅན་རེད་ཟེར་ན་སུས་ལབ་གི་རེད་གསུངས་པ་རེད། ལྡན་ཞེས་སུ་ཞིག་སྨྲ། དཔེར་ན། དེ་ནས་ད་ལྟ་འདི་ད་ཚོང་དཔོན་ཅིག་གི་བུ། ཆང་། པའི་ཆང་། འདི་ཆང་འདྲེན་མང་བ་བཞིན་ནོ་གསུངས་འདུག་བ། ད་ཚོང་དཔོན་ཅིག་ཡོད་ས་རེད། དེ་ལ་བུ། ད་ཚོང་དཔོན་དེ་རྒྱུ་ནོར་ལོངས་སྤྱོད་ཆེན་པོ་ཡིན་གྱི་རེད་བ། བུ་ཅིག་ཡོད་དུས་ཙང་ད་དེ་བུ་དེ་གིས་བུད་མེད་རིགས་ཚད་ཚང་མ་ལ་ཁོས་འབྲེལ་བ་བྱེད་བསྡད་འདུག་བ། དགའ་བསྡད་ཡོད་རེད་ད་ཕ། ཡིན་ན་ཕ་ཆུང་ངོ་དེ་ཁོ་གི་ལ་ཚུར་དགའ་གི་ཡོད་མེད་དེ་ཁྱོད་ལྟ་གི་ཡོད་མ་རེད་དེ། ད་ཁོ་ག་བ་ཐུག་ན་ག་རེ་ཐུག་ན་ཁོ་ཅིག་མིག་ཅིག་ལྟ་ས་རག་ན་ལག་པ་ཅིག་ཐུག་ས་རག་ན་ཚང་མར་ཐུག་བསྡད་ཡོད་ཟེར་བ། ད་དེ་ཐུག་དུས་ཙང་ནས་ཕ་ཆུང་དེ་དགའ་གི་ཡོད་མེད་ལྟ་གི་ཡོད་མ་རེད། དེ་ནས་ཕ་ཆུང་ངོ་ཚང་མ་དགའ་གི་ཡོད་མ་རེད་དེ། ཡིན་ན་ཁོས་འགྲོ་སོང་བཏང་གི་ཡོད་རེད་ད། ད་ཁོ་རང་གི་བློ་ངོ་ལ་ཕ་ཆུང་དེ་ཚང་མ་ང་ལ་དགའ་འདུག་བསམ་པ། ད་ཕ་ཆུང་དེ་ཚོ་རྣམ་འགྱུར་འདྲ་མི་འདྲ་བསྟན་ཤེས་ཀྱི་རེད་བ། དཔལ་འབྱོར་གྱི་ཕྱིར་རྣམ་འགྱུར་འདྲ་མི་འདྲ་བསྟན་ཡོང་དུས་ཙང་ད་ང་ལ་དགའ་གི་འདུག་ཟེར་ནས་ཁོ་འགྲོ་སོང་ཕངས་མེད་བཏང་བསྡད་ཡོད་ད། བཏང་ཡོང་དུས་ཙང་ནས་ཁོ་རང་གི་འགྲོ་སོང་དེ་རྫོགས་འགྲོ་གི་ཡོད་རེད། ཕ་ཆུང་ངོ་དེ་དངོས་གནས་ཁོ་ལ་ཁ་ཞེ་གཉིས་མེད་ཀྱི་དགའ་གི་ཡོད་མ་རེད། དེ་བྱེད་དུས་ཙང་ནས་ད་དེའི་མི་དེ་ལྐུགས་པ་རེད་བ། ཕ་ཆུང་ངོ་དེ་དགའ་གི་ཡོད་མེད་ཁྱོན་ནས་མ་ལྟ་ནས་འགྲོ་སོང་ཕངས་མེད་བཏང་དེ་འདྲ་བྱེད་བསྡད་པ་དེ་ལྐུགས་པ་ཡིན་པ་ནང་བཞིན་དུ། དེ་ནས་ང་རང་ཚོ་མ་འོངས་པ་ལ་ཅིག་ད་བདེ་སྐྱིད་སྙན་གྲགས་ལོངས་སྤྱོད་དེ་འདྲ་ཅིག་ཐོབ་པ་དེ་གིས་ང་ཚོ་ལ་ཁེ་བཟང་ཡོད་དམ་མེད་དེ་བསམ་བློ་ཁྱོན་ནས་མ་བཏང་བ་བྱས་ནས་དེ་ཚོ་གི་ཆེད་དུ་ང་ཚོ་མིག་བཙུམ་ནས་མཆོང་བསྡད་པ་དེ་ད་ལྐུགས་པ་ངོ་མ་རེད་གསུངས་པ་ད། ཨོ་ཡ། དེ་རེད། དེ་ཡིན་དུས་ཙང་མཚམས་མཚམས་དཀའ་ངལ་འདུག་བ། དཔེར་ན་པེ་ཤག་འདྲ་བོ་ཅིག་ཡིན་ན་དང་པོ་འདི་ལོ་ཆུང་ཆུང་ཡིན་པའི་སྐབས་ལ་ནི་དཔལ་འབྱོར་མེད། དེའི་སྐབས་སུ་བསགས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 ་སང་ཉིན་ལོངས་སུ་སྤྱོད་ཡག་གི་ནུས་པ་ཚང་མ་རྫོགས་ཚར་བའི་སྐབས་སུ་དཔལ་འབྱོར་ཡོད་པ་ཆ་ནས་ཞེ་དྲག་ཕན་ཐོགས་མི་འདུག་བ་དེ། དེ་གྲོངས་འགྲོ་དུས་ཙང་ནས་འབུམ་10 20འདྲ་བོ་ཅིག་དོན་དེ་ནི་ཆོད་མི་འདུག་ཞེ་དྲག། དེ་རེད་བ་ཡ། དེ་བེད་སྤྱོད་ཆུང་བཏང་ཡ་མ་རེད། སོ་སོ་སུན་པོ་ཡིན་པའི་སྐབས་སུ་ད་ཅིག་ཧང་གོ་བུག་ཅོག་དང་དུག་ལོག་རས་ཅོག་འགྲོ་རྐྱང་རྐྱང་བེད་སྤྱོད་བཏང་དེ་འདྲ་ཅིག་བསྡད། དེ་གི་ཆེད་དུ་སྡུག་དཀའ་ལས་ཅིག་བསགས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 ་སང་ཉིན་དགའ་རོགས་བསགས་ཟེར་བའི་རྗེས་ལ་ཤི་འགྲོ། ཡང་ན་དེ་ནི་ན་ཚ་འདྲ་མི་འདྲ་ན། ཁྲག་ཤེད་ཀྱི་ན་ཚ་འདྲ་བོ་དང་གཅིན་སྙིའི་ན་ཚ་འདྲ་བོ་ན་ཚ་ཚ་ཚ་འདྲ་བོ་དེ་ནི་ཅིག་པེ་ཤ་ཡོད་པ་དེ་ཟ་ཐུབ་མི་འདུག་ད་ཅིག་ཆོས་ཀྱི་ཐོག་ལ་བཏང་ཐུབ་ན་འོ་ཟེར་བ་མ་གཏོགས་གཞན་དག་གིས་བྱེད་བསྡད་ཡ་མི་འདུག་དེ་ནི་དུག་ལོག་ནི་ཞེ་དྲག་གོན་ཐུབ་མ་རེད་བ་ཡ། ཉི་མ་རེ་རེ་དུག་ལོག་རེ་རེ་བརྗེ་བོ་ལོག་ག་བྱས་ནས་པའི་ད་དུང་དེ་ཡང་མང་དྲགས་པའི་དཀའ་ངལ་རེད་བ་ཡ། འོ་དེ་བྱས་ཡོང་དུས་ཙང་ནས་དེ་ད་ལྟ་ཁོ་ན་བསམ་བློ་དེ་འདྲ་བཏང་དགོས་རེད་གསུང་དགོས་ཟེར་ད། ཨ་ཡ། རྣམ་དཔྱོད་ལྡན་ཞིག་སུ་ཞིག་སྨྲ། དེ་བྱས། ད་དེ་ནས་ད་ལྟ་འདི། རེད། ད་ཅིག་མ་འོངས་པ་ད་ལྟ་གོང་དུ་འདི་གསུངས་རོགས། མ་འོངས་པའི་དུས་ན་ལྟ་ཡ་ཡོད་མ་རེད་གསུངས་རོགས། འོ་ད་འཕགས་པ་ལྷས་ཁྱོད་རང་གསུངས་པ་ནང་བཞིན་རེད། ད་རྙེད་པ་དང་བཀུར་སྟི་དང་རྒྱུ་ནོར་ལོངས་སྤྱོད་ལ་སོགས་པའི་གི་དོན་དུ་བསམ་བློ་བཏང་ནས་དེ་ནས་ཅིག་ཚེ་རྫོགས་འགྲོ་གི་ཡོད་པ་དེ་བསམ་བློ་མ་བཏང་ནས་ལས་ཀ་འདྲ་མི་འདྲ་བྱས་དེ་ན་ལྐུགས་པ་ཡིན་ན་ཡང་། ད་ཅི་ཡང་སོ་སོ་སྲུང་སྐྱོབ་བྱེད་ཡ་ཆེད་དུ་སྡིག་པ་བྱས་ན་གལ་ཡོད་ཀྱི་མ་རེད་བ་ད། ང་རང་སྲུང་སྐྱོབ་བྱེད་ཡ་ཆེད་དུ་ད། དཔེར་ན་དེ་ནས་ཅིག་གདོང་པ་ལ་པགས་པ་མེད་པ་བཟོ་ཡག་གི་ཆེད་དུ་དེ་ནས་སྤྲེའུ་གི་ཀླད་པ་བལྡག་ཡག་འདྲ་བོ་ད་དེ་འདྲས་བྱས་ནས་སྡིག་པ་བསགས་ན་གལ་ཡོད་ས་མ་རེད་བ་བསམ་པ་ད། ད་དེ་ཡང་ལྐུགས་པ་རེད། བདག་ཉིད་གཏའ་མར་བཞག་བྱས་ཏེ་སྡིག་པ་ཅི་ཡི་ཕྱིར་ན་བྱེད། སྡིག་ལས་ལ་ས་ལས་བྲིས་དགོས་ས་རེད། ངས་དེ་ལ་ལ་མ་གཏོགས་མི་འདུག་བདག་ཉིད་གཏའ་མར་བཞག་བྱས་ཏེ་སྡིག་ལས་ཅི་ཡི་ཕྱིར་ན་བྱེད། ངེས་པར་ཁྱོད་ནི་མཁས་རྣམས་ལྟར། བདག་ལ་འདོད་ཆགས་བྲལ་བར་ཟད་གསུངས་པ་ད། ད་ཆད་ལས་བརྒྱབ་པ་རེད་ད། དོན་དག་རྡོག་རྡོག་འདྲ་བོ་དེ། ག་རེ་ཆད་ལས་བརྒྱབ་པ་རེད་ཟེར་ན་ད་དངོས་གནས་ཁྱོད་སོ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 ་གཏའ་མ་ལ་བཞག་གཏའ་མ་བཞག་པ་ཟེར་ན་མཁྱེན་གྱི་རེད་བ། གཏའ་མ་བཞག་པ་ཟེར་དུས་ཙང་ནས་ང་ཚོ་འདི་ཟླ་བ་ཁ་ཟས། མི་གཅིག་གི་རྩ་ནས་པེ་ཤག་ཅིག་གཡར་དགོས་ཡོད་ན། ང་ད་ལྟ་ཁ་ཚ་དགོས་གཏུགས་ཀྱི་པེ་ཤག་འདྲ་བོ་ཅིག་ཡོད་དགོས་ཡ་ཆགས་ཡོད་ན། ད་ཁྱོད་ང་ལ་པེ་ཤག་ཅིག་གཡར་རོགས་བྱེད་ཟེར། མ་འོངས་པ་ལ་ངས་ཁྱོད་རང་ལ་སྦྱིན་པ་ཟེར་ཡ་མ་རག་ན་འདི་ཆུ་ཚོད་འདི་ཁྱོད་རང་ཉར། ཆུ་ཚོད་འདི་ཁོ་རྩ་ལ་བཞག་ཞིག་དེ་ལ་གཏའ་མ་བཞག་པ་ཟེར་གི་ཡོད་ད། སང་ཉིན་པེ་ཤག་དེ་ཕར་སློག་ཡ་མ་རག་ན་ཆུ་ཚོད་དེ་ཁོ་བདག་པོ་རྒྱག་འགྲོ་གི་རེད། དེ་ལ་གཏའ་མ་བཞག་པ་ཟེར་གི་རེད་བ། ད་ད་ལྟ་དེ་ཁྱོད་རང་རེད། བདག་ཉིད་གཏའ་མ་བཞག་ཡོད། སོ་སོ་གཏའ་མ་བཞག་རེད། ང་ཡག་པོ་ཆགས་ཡ་ཆེད་དུ་ངས་སྡིག་པའི་ལས་བྱེད་ཀྱི་ཡིན་ཟེར་དུས་ཙང་ནས་ད་ཁྱོད་རང་སྡིག་པའི་ལས་བྱེད་པ་དེ་ལ་བརྟེན་ནས་ཁྱོད་རང་ལ་མ་འོངས་པ་ལ་དེ་སྡུག་བསྔལ་མང་པོ་ཞིག་མྱོང་གི་རེད་བ། དེ་ནི་བདག་ཉིད་གཏའ་མར་བཞག་བྱས་ཏེ། བཞག་པ་བཞག་ནས་སྡིག་པའི་ལས་ཀ་དེ་ག་ཅི་ནས་བྱེད་ཀྱི་ཡོད། དངོས་གནས་ལྐུགས་པ་རེད་བ། ད་འཕགས་པ་ལྷ་གིས་ག་རེ་ཆད་ལས་བརྒྱབ་པ་རེད། ཨོ་ད་ཁྱོད་དཔེ་ནི་དངོས་གནས་ང་ཚོ་དེ་ལ་བརྩི་ཡ་ཟེར་བ་དང་ཁྱོད་དཔེ་སྐྱེས་བུ་མཁས་པ་ཆེན་པོ་ཅིག་ཡིན་ས་རེད། ད་བསམ་བློ་དེ་འདྲ་ཡག་པོ་བཏང་ཤེས་ཀྱི་འདུག་གསུངས་པ་རེད། ངེས་པར་ཁྱོད་ནི་མཁས་རྣམས་ལྟར། བདག་ལ་འདོད་ཆགས་བྲལ་བ། ཁྱོད་དངོས་གནས་སོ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 ་ལ་འདོད་ཆགས་ཚང་མ་སྤངས་ཚར་མཁན་དེ་ཡིན་ས་རེད་ད། མ་འོངས་པ་ལ་ག་རེ་བྱུང་འོང་མི་བྱུང་བསམ་བློ་ཅིག་བཏང་གི་མི་འདུག་ཁྱོད་ཆགས་པ་དང་བྲལ་བའི་འཕགས་པ་དེ་འདྲ་ཅིག་ཡིན་ས་རེད་ད་ཟེར་ནས་ཆད་ལས་བརྒྱབ་པ་ད་དོན་དག་དེ། དེ་ཡིན་དུས། དེའི་ཕྱིར། དཔེར་ན་དེ་ག་རེ་རེད་ཟེར་ན། འདི་གསུངས་འདུག་བ། ཆུ་ཀླུང་ལ་འཆོར་བའི་གོས་འཆོར་བ་བཞིན་ནོ་ཟེར་ཡ་ཅིག་ད་དེ་ལ་སྤྱིར་བཏང་དཔེ་གཉིས་རེ་གཉིས་རེ་ངས་དཔེ་རེ་རེ་མ་གཏོགས་ཞུ་གི་མེད་ད། གཅིག་དེ་ཁྱེད་རྣམ་པ་ཟེར་ཡ་ཞིག་ཏུ་བཞག་ཞུ་ཡོད་ད། ཧོ་ཡ། ད་ཆུ་ཀླུང་དུ་འཆོར་བའི་གོས་འཆོར་བ་བཞིན་ནོ་ཟེར་ལ་ཟེར་ན་འདི་རེད་བ། ད་ང་ཚོ་ནམ་རྒྱུན་འཇིག་རྟེན་པ་མང་ཆེ་བ་དེ་འདྲ་ཡོད་རེད། ངེད་ཀྱི་དུག་ལོག་ཡག་ཤོས་ཅིག་ད་རྒྱུག་ཆུ་གཅིག་གིས་འདི་འདྲ་ཁྱེར་སོང་བ་ཡིན་ན། ད་ང་ཚོ་དེ་ནས་བཙལ་བསྡད་ཀྱི་རེད། དེ་རིང་དེ་ནས་བཙལ་དུས་སང་ཉིན་དེ་ནས་བཙལ་བསྡད་རེད། ཆུ་དེ་གི་ག་པར་ཉར་བསྡད་ཀྱི་རེད་བ་དེ་ན། ད་དེ་ནང་བཞིན་རེད། དེ་རིང་ཁྱོད་ནས་ཟ་ས་དེ་ག་རང་བཙལ་བསྡད་པ་ནང་བཞིན་རེད། ད་དེ་མ་གཏོགས་དངོས་གནས་བྱས་ན་ཆུ་ཀླུང་རྒྱུག་ཆུ་ཅིག་ཡིན་སོང་དུས་ཙང་ནས་དེ་རིང་འདི་ན་ཟ་ན་ཕལ་ཆེར་ད་སང་ཉིན་ཅིག་བཙལ་ག་བྱས་ན་མཐའ་རྒྱ་མཚོ་སླེབས་འགྲོ་གི་རེད་བ། དགའ་རོགས་སླེབས་འགྲོ་གི་རེད་བ། ཡིན་ན་ཡང་མི་ལྐུགས་པ་དེ་ཚོ་གིས་འདི་ནས་ཟ་སོང་ནས་མཛུབ་བཙུགས་ནས་འདི་ན་བཙལ་བསྡད་ཀྱི་རེད། དཔེ་དེ་ནང་བཞིན་རེད། དེ་བྱེད་དུས་ཙང་ནས་ད་དེ་གི་དཔེ་ག་རེ་མཚོན་དགོས་རེད་ཟེར་ན། དཔེར་ན། མ་འོངས་པ་ལ་སོ་སོ་ལ་ཅིག་ད་སྡུག་བསྔལ་ཡོང་གི་ཡོད་པ་ལ་སོགས་པ་བསམ་བློ་ཁྱོན་ནས་བཏང་མ་ཤེས་ནས་ཕུགས་རྒྱང་རིང་པོ་ལ། ད་ལྟ་ད་ལྟ་དེ་གི་བསམ་བློ་ཉི་ཚེ་བ་ཅིག་བཏང་ནས་དེ་ནས་ཅིག་དེ་གི་ཆེད་དུ་སྡིག་པའི་ལས་བྱེད་བསྡད་པ་འདྲ་བོ་ཅིག་ན་ཁོ་ཕུགས་རྒྱང་རིང་པོ་དང་དེ་ལས་ཕར་རྒྱ་ཆེ་ས་བཏང་བསམ་བློ་བཏང་མ་ཤེས་མཁན་ཅིག་ཡིན་དུས་ཙང་ནས་དེ། དཔེར་ན་ཆུ་ཀླུང་ལྷུང་བའི་གོས་ད་ཅིག་ས་དེ་ག་རང་ལ་འཆོར་བསྡད་པ་ནང་བཞིན་རེད། ད་མི་དེ་བསམ་བློ་རྒྱ་ཆེན་པོ་བཏང་ཤེས་ཀྱི་མ་རེད་བ། འདི་ནང་རང་ཟག་སོང་ད་འདི་ག་རང་རེད་ཟེར་ནས་མཛུབ་བཙུགས་བསྡད་ཡོད་དེ། དེ་གཅིག་རེད། དེ་ནང་བཞིན་དུ་འཇིག་རྟེན་པ་རྣམས་ཀྱིས་ང་ཚོ་འདི་ཟེར་གྱི་རེད་བ། ང་ཚོ་རྟག་འཛིན་གྱི་བློ་དེ་ཤུགས་ཆེ་དྲགས་དུས་ཙང་ནས་ད་ཅིག་ཕ་མ་གཉེན་ཚན་སྤུན་ཀྱག་འདྲ་བོ་ཅིག་ཆུ་གཅིག་གིས་ཁྱེར་སོང་བ་ཡིན་ན་ད་འདི་ཆུ་འདི་གིས་ང་ཚོ་སྤུན་ཀྱག་དེ་ད་ཤི་སོང་ཟེར་ཁུར་སོང་ཟེར་ཡ་འདྲ་བོ་རེད། དངོས་གནས་བྱས་ན་ཆུ་ཁ་སང་སྤུན་ཀྱག་ཁུར་དེ་གིས་ཆུ་དེ་ཚོ་ད་ད་ཡིན་དུས་སླེབས་ཚར་བ་ཡ། རེད་ག་བ་དེ་བྱེད་ཀྱི་རེད་བ། ཁོ་ཁོ་ར་རྒྱབ་ནས། མ་ཧོ་ཡ། ད་དེ་ཡིན་དུས་དེ་ཚོ་ནང་བཞིན་བསམ་བློ་རྒྱ་ཆེན་པོ་བཏང་མ་ཤེས་པའི་ད་སྐྱོན་རེད་གསུངས་པ་ད། ཨ་ཡ། བདག་ལ་འདོད་ཆགས་བྲལ་བར་ཟད། དེ་ནས་སུ་ལའང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་ལས་གཞན་མེད། ལས་གཞན་མེད། སྐྱེ་བོས་དེ་ཉིད་མི་རིག་པ། དེས་ན་བདག་ཉིད་ཤེས་པ་དཀོན། ད་ལྟ་ངས་དཔེ་དེ་ཕལ་ཆེར་ཡག་པ་གོང་བ་འཁྲུག་ད་ལྟ་གོང་དེ་ཆང་གིས་སྨྱོས་པ་བཟུང་བ་བཞིན་ཟེར་དེ་རེད་དོ། འོ་ཡ། དེ་ཡིན་དུས་འཁྲུག་འདུག་ཆང་གིས་སྨྱོས་པ་བཟུང་བ་བཞིན། ད་མི་གཅིག་ཆང་ཅ་ཉམ་འཐུང་ནས་ཆང་ཁང་གཅིག་ནས་གཅིག་ཏུ་བརྒྱུད་དེ་ཡོད། ད་མི་རོ་པ་ནང་བཞིན་བྱས་ནས། ད་བིར་བལ་རྫུ་འཕྲུལ་བསྟན་རེད། ཉི་མ་བཟུང་ཡོད་རེད་བ། ཡིན་ན་ཉི་མ་བཟུང་ཤེས་ཀྱི་མ་རྒད་པོ་དེ་གིས། ཁོ་ཆང་འཐུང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 ་། ད་བུ་ལོན་སྤྲད་དགོས་སྤྲད་དགོས་སྤྲད་དགོས་ཆང་འཐུང་བསྡད་ཡོད། ཆང་འཐུང་དུས་ད་མཐའ་མ་དེ་ལ་ཆང་ཡང་སྤྲད་མི་འདུག་ཁོ་ཟིན་འདིར་བ་ན། སེམས་ནི་ཁོ་ལ་ལས་ཀ་དགོས་དེ་འདྲ་བྱས་ད་ཁོ་སྡུག་བསྔལ་མྱང་གི་ཡོད་རེད། ཁོ་དང་པོ་ཁོ་ལ་བསམ་བློ་བཏང་ཡོད་མ་རེད། ཁོ་རྫུན་མ་བཤད་དེ་རེད་བ། ཆང་ནི་སྤྲད་དགོས་ཆང་ནི་སྤྲད་དགོས་ཆང་དགའ་བ་གཅིག་པུ་བསམ་བློ་བཏང་ནས་དེ་ནི་ཁོ་རང་ཁོ་རང་གཏའ་མ་བཞག་ཡོད་རེད་ཆང་ཁང་ནང་ལ། ད་སང་ཉིན་ཆང་ཁང་ནང་གི་ལས་ཀ་བྱེད་ཡ་དང་ཆང་ཁང་ནང་གི་དཀའ་ངལ་ཚང་མ་དེ་ཁོ་རང་ག་སླེབས་ཡོད་རེད་དེ། དེ་ཡིན་དུས་ཙང་ནས་ཆང་ལ་དགའ་བའི་གང་ཟག་དེ་ཆང་ཁང་ནང་ལ་དེ་ནི་བཟུང་བ་ནང་བཞིན་རེད་གསུངས་འདུག་བ། དེ་ཡིན་དུས་ཆང་རིན་སྤྲད་རྒྱུ་མ་རག་ན་ད་ཁོ་ཆང་ཁང་ནང་བསྡད་དགོས་རེད་བ། ད་དེའི་ཉེས་རྟགས་དེ་ཁོ་རང་ཁོ་རང་གིས་བཟོ་རྒྱུ་རེད་བ་དེ། འོ་དེ་ནང་བཞིན་དེ་ནི་ང་ཚོས་སོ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 ་གཏའ་མ་ལ་བཞག་ནས་སྡིག་པའི་ལས་བྱེད་པ་ཡིན་ན་དེ་ནང་བཞིན་རེད་ཟེར་ཡ་དེ་གསུང་གི་ཡོད་རེད་ད། ད་འདི་ནས་མར་ཡང་བསྐྱར་དེ་ལ་སྨྲས་པ་རེད། སུ་ལའང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་ལས་གཞན་མེད། སྐྱེ་བོ་དེ་ངེས་མི་རིགས་པ། དེ་ནི་བདག་ཉིད་ཤེས་པ་དཀོན། ད་དངོས་གནས་བྱས་པ་ཡིན་ན། གང་ཟག་སུ་ཡིན་ན་ཡང་། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་འདྲ། འོ་དེ་ནང་བཞིན་དུ་དེ་ནི་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་ན་ཡང་འདྲ། སྐྱེ་བོ་ཕལ་པ་ཡིན་ན་ཡང་འདྲ། འབུ་སྲིན་གྲོག་མ་ཡིན་ན་ཡང་འདྲ། སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་། དེ་ལ་དེ་ནི་ང་ཚོ་གསོན་པོ་ཟེར་ཡ་ཅིག་ཡོད་རེད་བ། གསོན་པ་ཟེར་ཡ་གི་ཚིག་འདི་འཇུག་སའི་གི་གཞི་དེ་སྐད་ཅིག་མ་གཅིག་མ་གཏོགས་ཡོད་མ་རེད། རེད་བ། དེ་བྱས་ནས་ཁ་སང་ལུང་གི་ཤེས་ཡོན་པ་འཇིག་རྟེན་སྐད་ཅིག་ལ་མི་གནས་དེ་རེད། ང་ཚོ་དངོས་གནས་བསམ་བློ་བཏང་བཞག་ན། ད་ད་ལྟ་གི་སྐད་ཅིག་སྐད་ཅིག་ལ་ཁོ་གནས་པ་ཟེར་ཡ་ཅིག་ས་འཛུགས་བཙུགས་བསྡད་ན་མ་གཏོགས་པས་ཡོད་མ་རེད། འགག་གིན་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 གཅིག་གིས་གཅིག་གིས་གཅིག་གིས་ཆགས་མི་འདུག་ས་ནི་དངོས་གནས་གསོན་པོ་ཟེར་ཡ་དེ་དུས་ཚོད་ཐུང་ཐུང་ཅིག་རེད་བ། དུས་ཚོད་དཔེ་ཐུང་ཐུང་ཅིག་རེད། ཡིན་ན་ང་རང་ཚོ་སྟངས་འཛིན་བློ་ཤེས་ཀྱི་ཐོག་ནས་ད་ང་གསོན་པོ་ཡིན་ས། སྔོན་མ་ནས་ད་ལྟ་བར་དུ་གསོན་པོ་ཡིན་ཟེར་བསྡད་ཡ་ཅིག་སྐད་ཅིག་སླེབས་བསྡད་ཀྱི་རེད་བ། དངོས་གནས་བྱས་ན་སྔོན་མ་ནས་ད་ལྟ་བར་དུ་ཁོ་འགག་གིན་འགག་གིན་གཅིག་གིས་གཅིག་གིས་གཅིག་གིས་འགྲོ་བསྡད་ཀྱི་རེད་མ་གཏོགས་པས་གནས་བསྡད་པ་ཅིག་གཏན་ནས་མེད་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ན་སུ་ལའང་གང་ཟག་སུ་འདྲ་ཅིག་ལ་ཡིན་ན་ཡང་གསོན་པ་ཟེར་ཡ་ཞེས་བྱ་བ་དེ་ནི་སེམས་ཀྱི་སྐད་ཅིག་མ་གཅིག་ད་སྐད་ཅིག་མ་གཅིག་འདི་ལ་རྩི་སྟངས་འདྲ་མི་འདྲ་མང་པོ་འདུག་ད་ཟླ་བ་གྲགས་པའི་འགྲེལ་པའི་ནང་ལ་སེ་གོལ་གཏོགས་པའི་ཡུན་ཚད་ཅིག་ལ། སྐད་ཅིག་མ་65ཡོད་རེད་གསུངས་འདུག་བ། དེའི་ནང་གི་དེ་ནི་ཆ་ཤས་གཅིག་ཙམ་ཅིག་ཡང་ཡོད་མ་རེད། སྐད་ཅིག་མ་གཅིག་ལས་གཞན་མེད། ཡིན་ན་ཡང་སོ་སོའི་སྐྱེ་བོ་རྣམས་ཀྱིས་དེ་ལྟ་བུ་ངེས་པར་མི་རིགས་པ། དེ་ལྟ་བུ་ཡིན་པ་མ་ཤེས་པ། དེ་འདྲ་ཡིན་དུས་ཙང་དེས་ན་བདག་ཉིད་སོ་སོ་སྐྱེ་བོ་བདག་ཉིད་ཀྱི་གནས་ཚུལ་ངོ་མ་དེ་ཤེས་མཁན་དེ་དཔེ་དཀོན་པོ་རེད། གནས་ཚུལ་ངོ་མ་དེ་ཤེས་མཁན་དཀོན་པོ་རེད། གནས་ཚུལ་ངོ་མ་དེ་མ་ཤེས་པའི་དབང་གིས་དེ་ནི་འདི་རེད་ཟེར་ན་ད་ཅིག་སྡུག་བསྔལ་འཁོར་མོ་ཡུག་ཏུ་འཁྱམས་བསྡད་ཀྱི་ཡོད་རེད། ད་དེ་ད་ཅི་དེ་ནི་ཆུ་ཀླུང་དུ་འཆོར་བའི་གོས། ཆུ་ཀླུང་དུ་ལྷུང་བའི་གོས་འཆོར་བ་ནང་བཞིན། ད་དངོས་གནས་གནས་ཚུལ་ངོ་མ་བསམ་བློ་བཏང་བཞག་པ་ན་ཕར་རྒྱ་ཆེ་བསམ་བློ་བཏང་བཞག་པ་ཡིན་ན་ཁ་སང་དུག་ལོག་ཁེལ་དེ་ད་ལྟ་ས་ཆ་གཞན་དག་ཅིག་ལ་བཙལ་དགོས་ཀྱི་རེད་བ། དེ་རིང་མར་ཆུ་གཞུང་བརྒྱུད་ནས་མར་བཙལ་དགོས་རེད་མ་གཏོགས་ཁ་སང་ཟ་ས་དེ་ག་རང་ལ་བཙལ་བསྡད་ན་དེ་ད་ཅིག་བསམ་བློ་རྒྱ་ཆེན་པོ་བཏང་མ་ཤེས་པ་འདྲ་བོ་ཅིག་རེད་བ། འོ་དེ་ནང་བཞིན་རེད་གསུངས་པ་རེད། འོ་ཡ་དེ་ན་བདག་ཉིད་ཤེས་པ་དཀོན། ད་འདི་ནས་མར་དེ་ནས་འདི་གསུངས་པ་རེད། ཁྱོད་རིང་གསོན་པ་ལ་དགའ་ཞིང་། རྒན་ཉིད་ལ་ཁྱོད་མི་དགའ་ན། ཨེ་མ་ཆོས་སྤྱོད་སྐྱེ་བོ་ནི། དགྲ་ལ་དམ་པ་ལྟ་བུར་སྣང་། ཞེས་བྱ་བ་གསུངས་ཏེ། ད་དེ་གསུངས་དུས་ཙང་ནས་ང་ཚོ་གསོན་པོ་ཟེར་ཡ་དེ་སྐད་ཅིག་སྐད་ཅིག་གི་རང་བཞིན་དེ་འདྲ་ཅིག་ད་ཨརྱ་དེ་བ་ཁྱོད་རང་གསུངས་སོང་། ད་ཡིན་གྱི་རེད་ཟེར་ཡ། གསོན་པ་དེ་སྐད་ཅིག་མ་མ་གཏོགས་མེད་པ་ཆགས་བཞག་ཡིན་ན་ཡང་ང་ཚོ་རྒྱུན་མི་ཆད་པ་རེད་བ། ད་ང་ཚོ་དེ་བསམ་བློ་བཏང་དུས་རྒྱུན་ལ་འཁྲུལ་དུ་ཡོད་རེད། རྒྱུན་མི་ཆད་པ་ཡིན་གསུངས་དུས་ཙང་ནས་དེ་ནས་ང་ཚོ་ཅིག་ད་གསོན་པོ་ཟེར་ཡ་དེ་ལ་ཏོག་ཙམ་ཅིག་ཆགས་ཞེན་བྱས་ན་ཡང་འགྲིག་ས་རེད་བ། སྐད་ཅིག་སྐད་ཅིག་མང་པོ་ཚོགས་བསྡད་པའི་རང་བཞིན་གྱི་རྒྱུན་ཅན་གྱི་དངོས་པོ་ཅིག་ལ་ང་ཚོ་གསོན་པོ་ཟེར་ལབ་ཆོག་ས་རེད། དེ་ལ་ཆགས་ན་འགྲིག་ས་རེད་བ། ཟེར་ན་དེ་ཡང་མ་རེད། ག་ཟེར་ན་རྒྱུན་ཅན་དུ་གནས་བསྡད་པ་དེ་འདྲ་ཅིག་ཡོད་མ་རེད་གསུངས་པ་རེད། ཁྱོད་བསམ་བློ་དེ་ནོར་བ་རེད་གསུངས་པ་རེད། གང་ཟག་ཁྱོད་ཡུན་རིང་པོ་གསོན་པོ་ལ་དཔེ་དགའ་གི་འདུག་བ། ཡུན་རིང་པོ་གསོན་པ་ལ་དགའ་བ་དང་། ཡིན་ན་ཡང་ང་ཚོ་རྒན་གོག་ཆགས་ཡ་ལ་དགའ་གི་མི་འདུག་ཡང་སྐྱ་སེང་པོ་དཔེ་འདུག་དེ་གཉིས་དངོས་གནས་བྱས་ན་ནོར་ཚར་བ། ཡུན་རིང་པོ་གསོན་པོ་ལ་དགའ་གི་འདུག་རྒན་གོག་ཆགས་ཡ་ལ་དགའ་དགོས་རེད་བ་ཁོ། ཡུན་རིང་པོ་གསོན་པོ་བྱས་ན་རྒས་ཡ་ཡིན་ག་རེད་བ་ཡ། ཡ་ཡུན་རིང་གསོན་པ་ལ་ཁྱོད་རིང་པོ་གསོན་པ་ལ་དགའ་ཞིང་དུས་ཚོད་རིང་པོ་བསྡད་ཡ་ལ་དགའ་བ་བྱས། རྒན་གོག་ཆགས་ཡ་ལ་ཁྱོད་མི་དགའ་བ། དེ་འདྲ་ཡིན་ན་ཨེ་མ་ད་ངོ་མཚར་བའི་ཚིག་རེད་བ། ཁྱོད་རང་གི་སྤྱོད་ལམ་དེ། སྐྱེ་བོ་དམ་པ་མ་ཡིན་པ་དེ་འདྲས་ཁྱོད་རང་དང་འདྲ་བོ་དེ་ཚོ་ལ་ལྟ་ན་ད་དེ་བསམ་བློ་དེ་དངོས་གནས་ནོར་བ་ཡོད་མ་རེད། རེད་བ། ང་ཚོ་བསམ་བློ་བཏང་མཁན་དེ་སྨྱོན་པ་རེད་ལབ་ཀྱི་མ་རེད་བ། ང་ཅིག་ཚེ་རིང་པོ་བསྡད་ཡ་ལ་དགའ་གི་ཡོད། གདོང་པ་ལ་གཉེར་མ་གོན་ཡ་ལ་ང་དགའ་གི་མི་འདུག་ཟེར་ལབ་ན་ཨ་དེ་ད་ཡིན་དེ་ཡིན་ཁག་མེད་ལོ་ཟེར་གྱི་རེད་བ་ད། དེ་འདྲ་ཁོ་ཁག་ཡོད་ཡོད་མ་རེད་བ་ཡ། རེད་དེ། ཡིན་ན་ཡང་དངོས་གནས་བྱས་ན་དེ་དཔེ་ད་ཁྱོད་རང་འདྲ་བོ་དེ་ཚོ་ལ་བསམ་བློ་བཏང་ན་དེ་མ་ནོར་བ་འདྲ་བོ་ཅིག་བསམ་བློ་བཏང་གི་རེད་བ། ཡིན་ན་དངོས་གནས་བྱས་ན་དེ་དེ་ནས་དེ་ནང་དེ་ད་སྐྱེ་བོ་དམ་པའི་བསམ་བློ་བཏང་ན་མ་རེད་གསུངས་པ་རེད། ཨེ་མ་ཁྱོད་ཀྱི་སྤྱོད་པ་ནི། ཁྱོད་ཀྱི་སྤྱོད་པ་དེ་རྣམས་སྐྱེ་བོ་ནི་འདྲ་ལ་གསུངས་འདུག་བ། སྐྱེ་བོ་ཁྱོད་རང་དང་འདྲ་བ་རྣམས་ལ་དམ་པ་ལྟ་བུར་སྣང་གསུངས་དུས་ཙང་ནས་དེ་ནས་ཅིག་དངོས་གནས་བསམ་བློ་བཏང་ན་ཡག་པོ་འདྲ་བོ་ཅིག་སྣང་གི་རེད་དེ། དངོས་གནས་བྱས་ན་དེ་འདྲ་བོ་བསམ་བློ་བཏང་བ་དེ་བསམ་བློ་ཡང་དག་མ་རེད་གསུངས་པ་དེ་འདྲ་ཡོང་མི་སྲིད་པ་འདྲ་བོ་ཅིག་རེད་བ་གསུངས་རེད། དཔེར་ན་དེ་ནས་སྐྱེད་ཚལ་དུ་ཞུགས་པའི་རྒད་པོ་ལ་བྱིས་པ་རྣམས་ཀྱིས་འཕྱ་བ་བཞིན་ནོ་ཟེར་གྱི་འདུག་ད་སྐྱེད་མོས་ཚལ་ཅིག་འཆམ་འཆམ་འགྲོ་ས་ཅིག་ན་རྒན་གོག་ཅིག་འཁར་རྒྱུག་ཟེར་ན་ད་དཔེ་ལྕགས་ཀྱི་སྐྱོ་བ་ཅིག་སླེབས་ཡོང་གི་ཡོད་ད། ད་སྤུ་གུ་ཆུང་ཆུང་ནང་དུ་ཆེད་ལས་ཅིག་ལྟ་རེ་ད་ཁོ་ལག་པ་ལ་རྒྱུག་པ་གི་རྐང་པ་འཐེན་ད་གདོང་པ་དང་ད་མིག་དེ་འདྲ་ཆེ་ཆུང་རྒྱུག་འདུག་ཟེར་ཡ་འདྲ་བོ་ད་ད་དཔེ་རྐང་པ་ཅོག་ཅོག་ཆགས་འདུག་ཟེར་ན་ཆེད་ལས་རྒྱག་གི་ཡོད་རེད། དེ་འདྲའི་ཆེད་ལས་རྒྱག་མཁན་གྱི་སྤུ་གུ་དེ་ཚོ་གིས་མ་འོངས་པ་ལ་ཁོ་རང་ཚོ་ལ་འགྲོ་ས་ལམ་ཁ་དེ་རེད་དེ། ཡིན་ན་ཡང་དེ་ཡིན་པ་ཁྱོན་ནས་ཧ་མ་གོ་ནས་ད་ཆེད་ལས་རྒྱག་གི་ཡོད་རེད་བ། ཨོ་དེ་དེ་ཡིན་དུས་ཙང་ནས་དེའི་སྐབས་ཀྱི་བྱིས་པ་དེ་ཚོ་བསམ་བློ་དང་དངོས་གནས་དངོས་ཡོད་གནས་ཚུལ་དང་མི་མཐུན་པ་ཅིག་རེད་བ། དངོས་གནས་བྱས་ན་ག་རེ་ཆེད་ལས་རྒྱག་ཡོད་རེད། ཁྱོད་རང་ཡང་མ་འོངས་པ་ལམ་ཁ་དེ་སྒང་ལ་སླེབས་ཡ་རེད་བ། ད་ལྟ་ཁྱོད་རང་བྱིས་པ་ཡིན་པའི་གི་ལམ་ཁ་འདི་སྒང་ལ་ཕ་གི་རྒད་པོ་དེ་འགྲོ་ཚར་བ་རེད་བ། དེ་ཡིན་དུས་ཙང་ནས་ཁོ་ཅིག་ང་ཚོ་འགྲོ་སའི་ལམ་ཁ་སྒང་ལ་ཁོ་འགྲོ་ཚར་ནས་ང་ཚོ་མ་འོངས་པ་ལ་འགྲོ་ཡ་ལམ་ཁ་སྒང་ལ་ཁོ་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ལ་ཆེད་ལས་རྒྱབ་བསྡད་ཡ་གང་ཡང་མི་འདུག་ཨ། ཡིན་ན་བསམ་བློ་བཏང་མ་ཤེས་དེ་འདྲ་བྱེད་ཀྱི་འདུག་བ། ད་དེ་ནང་བཞིན་རེད་གསུངས་པ་རེད། ཨོ་ཡ། དགྲ་ལ་དམ་པ་ལྟ་བུར་སྣང་། དེ་ནས་འདི་ནས་མ་ད་དེ་བར་དུ་རང་འཆི་བ་མི་རྟག་པ་བསྒོམ་པ་ཟེར་ཡ་དེ་ཡིན་ས་རེད། ད་འདི་ནས་མ་ཡང་ང་ཚོ་བསམ་བློ་དེ་ལས་ཕར་རྒྱ་ཆེ་ས་ནས་ཨོ་ད་ང་འཆི་བ་ལ་དངོས་གནས་ཅིག་ང་རང་སྒེར་གྱི་ངོས་ནས་ང་ཤི་འགྲོ་ཡ་ལ་ད་གལ་ཞེད་སྣང་ཟེར་གལ་ལངས་ཀྱི་མི་འདུག་དེ་ནས་ཡིན་ན་ཡང་ངའི་སྤུ་གུ་དེ་ཤི་སོང་ན་ད་ཁྱོན་ནས་འགྲིག་ས་མ་རེད་ཟེར་ནས་བུ་རྒྱུད་དེ་ཚོ་ལ་དེ་ནས་ཅིག་སྡུག་བསྔལ་དང་དེ་ཚོ་ལ་ཆགས་ཞེན་བྱེད་ཡ་ད་ནོར་བ་རེད་ཟེར་དེ་གསུངས་ཡོང་གི་ཡོད་ད། ཨོ། དེ་ལ། དེ་ནང་ལ་གསུངས། སྐྱེ་བོ་དེ་འདྲའི་ནང་ལ་གསུངས་པ། ད་ང་ཚོ་ལ་ད་སྤུ་གུ་ཟེར་མཁན་མེད་པ་ཡང་། དེ་ནི་ད་སྤུ་གུ་ཡོད་མཁན་དེ་ཚོ་གིས་སོ་སོ་ཅིག་ཤི་གི་ཡོད་མེད་དང་སོ་སོ་ཤི་འགྲོ་ཡ་ཡིན་པ་ལ་སོགས་པ་ད་དེ་ཚོ་དེ་ལ་བསམ་བློ་བཏང་གི་ཡོད་མ་རེད་དེ། ཡིན་ན་ཡང་ད་སོ་སོ་གི་བུ་རྒྱུད་དང་སོ་སོ་གི་ཕ་མ་དེ་ཚོ་ཅིག་ཤི་འགྲོ་གི་རེད་ཟེར་དེ་ཚོ་གཅིག་པུ་གཅིག་ཏུ་འཇུག་བསྡད་ཡ་བསམ་བློ་དེ་འདྲ་ཅིག་འཁོར་ཡོད་དུས་ད་དེ་ཚོ་ལ་མ། གཞན་དག་འགན་འཁྱེར་ཡ་དེ་ད་ཡག་པོ་ད་རེད་དེ་དང་པོ་སོ་སོ་འགན་འཁྱེར་གསུངས་པ་རེད། ད་འདི་གི་དོན་དག་དེ་བསྟན་གྱི་ཡོད་རེད། རྗེ་བཙུན་མི་ལས་གསུངས་འདུག་བ། ཁྱོད་མགོ་བརྒྱའི་ནང་ནས་རང་མགོ་གཅེས། རང་མགོ་འདོན་པའི་དུས་ལ་བབས། ཕྱི་རབས་པ་མགོན་པོ་རྡོ་རྗེས་གསུངས་རོགས་དེ་རེད། དེ་ཚིག་དེ་དཔེ་ཡག་པོ་ཡོད་རེད། མི་100ཐམ་པ་ལ་མགོ་ག་ཚད་ཡོད་ཀྱི་རེད་གོ། མགོ་100ཐམ་པ་ཡོད་རེད་བ། ཕན་ནས་ཚུར་རྡོ་གཞུས་ན་ང་ཚོ་མགོ་100ཐམ་པ་དེ་སྲུང་སྐྱོབ་བྱེད་དགོས་རེད། ང་རང་མགོ་དེ་སྲུང་སྐྱོབ་བྱེད་དགོས་རེད། ང་རང་མགོ་རྩ་ཆེ་གི་རེད་བ། རེད་བ། མགོ་བརྒྱའི་ནང་ནས་རང་མགོ་གཅེས། མགོ་100ཐམ་པ་ཡོད་ན་དེ་ནི་སོ་སོ་མགོ་དེ་རྩ་ཆེ་ཤོས་རེད། དེ་ཡིན་དུས་རང་མགོ་འདོན་པའི་དུས་ལ་བབས། སོ་སོ་མགོ་དེ་སོ་སོ་ཡར་འདོན་ཡག་དུས་ཚོད་རེད་མ་གཏོགས་པས་ཁྱོད་རང་མགོ་དེ་མ་འདོན་སྔོན་ནས་མི་གཞན་དག་མགོ་དེ་བཏོན་ཐུབ་མ་རེད་གསུངས་འདུག་བ། ད་དེ་ན་འདི་ནས་མ་དེ་གསུང་གི་ཡོད་རེད། སྤུ་གུ་ལ་སོགས་པ་ལ་སྡུག་བསྔལ་བྱེད་ཡ་དེ་ད་ཁོ་ཡག་པོ་ད་རེད་དེ། དེ་ལས་དང་པོ་སོ་སོ་འཆི་བ་མི་རྟག་པ་ཤི་འགྲོ་གི་རེད་བསམ་པའི་འཇིགས་སྐྲག་དང་དེ་བསམ་བློ་ཞིག་བཏང་ཤོག་ད་དེ་གསུང་གི་ཡོད་ད། འོ་ཡ། ཁྱོད་རང་འཆི་ལ་མྱ་ངན་ནི། བུ་སོགས་ནམ་འཆི་ཅི་འདྲ་ཡིན། རང་ཉིད་སྐྱོ་བྱ་སྣ་བུག་ནི། ཇི་ལྟ་བ་ན་སྨྲས་མི་འགྱུར། ཁྱོད་རང་དང་དངོས་གནས་བྱས་ན། ཁྱོད་རང་འཆི་འགྲོ་གི་རེད། རང་ཉིད་འཆི་འགྲོ་གི་རེད་བསམ་པ་དེ་ལ་དེ་ནི་སྡུག་བསྔལ་བྱ་འོས་པ་ཅིག་རེད་བ། དེ་མ་བྱས་པ་བྱས་ནས་སྤུ་གུ་དང་སྐྱེ་དམན་ལ་སོགས་པ་ནི་ཤི་འགྲོ་གི་རེད་ཟེར་ནས་དེ་ཚོ་གི་ཆེད་དུ་ཁྱོད་སྡུག་བསྔལ་ག་རེ་བྱས་ནས་བྱེད་བསྡད་ཡོད། ཅི་དེ་ཡིན། གང་ཡིན་ཟེར་ན། སོ་སོ་རང་ཉིད་སྐྱེ་བ་དང་འཆི་བ་དང་ན་བ་དང་རྒ་བ་ལ་སོགས་པ་ནས་ཡར་ཐར་བསྡད་མཁན་ཅིག་ཡིན་ན་ད་གཞི་ནས་གཞན་དག་འགན་འཁྱེར་ཡ་དེ་ཁོ་ལས་འགན་ཅིག་རེད་བ། དེ་བྱས་ནས་རྒྱལ་སྲས་ལག་ལེན་ན་གསུངས་མ་རེད་རེད་བ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ན། འཇིག་རྟེན་ལྷ་ཡིས་སུ་ཞིག་བསྐྱབ་པར་ནུས། སོ་སོ་མིན་ན་བསྡམས་བསྡད་པ་ལ་གཞན་དག་བསྐྱབ་ཡ་ད་སེམས་ཐག་རེད་བ། འོ་དེ་ནང་བཞིན་ཡིན་དུས་ཙང་ནས་དེ་ནས་རང་སྐྱོན་དེ་ལས་མ་ཐར་འོང་ད་གཞན་དག་བསྐྱབ་ཡ་དེ་ད་དཔེ་གད་མོ་ཤོར་ཡ་སྐད་ཆ་རེད་བ། དེ་ཡིན་དུས་ཙང་ནས་རང་ཉིད་སྐྱོ་བྱ། ད་འདི་སྐྱོ་ལབ་ཡ་ཚིག་དེ་དངོས་གནས་དེང་སང་ཁམས་པ་དེ་ཚོ་བེད་སྤྱོད་བྱེད་ཀྱི་རེད་བ། ད་སྤུ་གུ་དེ་ཚོ་དཔེ་སྐྱོ་གི་འདུག་ཟེར་ཡ་བྱེད་ཀྱི་རེད་བ། དེ་འདི་རེད། འདི་ས་བ་ཕ་ཡི་ཚང་སྐྱོ་དེ་དཔེ་དཀའ་ངལ་སྤྲད་ཀྱི་འདུག་ཞེས་པའི་དོན་རེད་བ། རང་ཉིད་ཡང་འཆི་བ་གི་དཔེ་དཀའ་ངལ་སྤྲད་པར་བྱ་བ་ཅིག་ཡིན་ན། དེ་ནི་སོ་སོ་རང་ཉིད་འཆི་བདག་གིས་སྐྱོ་བར་བྱ་བ། དཀའ་ངལ་སྤྲད་པར་བྱ་བ་ཅིག་ཡིན་ན། དེ་ནས་སྨྲ་བ་པོ་ནི་ཇི་ལྟར་ན་སྨྲས་མི་འགྱུར། ད་གཞན་དག་ད་དུང་ཅིག་སོ་སོ་ལ་བསམ་བློ་ཁྱོན་ནས་མ་བཏང་ནས། དེ་ནས་གཞན་དག་ལ་དེ་འདྲའི་བསམ་བློ་བཏང་བསྡད་དེ་ག་ཅི་ནས་སྨྲས་པར་འགྱུར་གྱི་མ་རེད། དངོས་གནས་ཅིག་བསམ་བློ་བཏང་བ་ཡིན་ན། དང་པོ་སོ་སོ་རང་ཉིད་ཅིག་འཆི་བ་ནས་ཡར་ཐར་བ་བྱེད་ཡ་ལ་འབད་བརྩོན་བྱེད་དགོས་རེད་གསུངས་པ་རེད། དེ་བྱས་ནས་དེ་ནས་འདི་གསུངས་འདུག་བ། བསམ་པ་གཞན་དོན་ལ་བསམ་ནས་སྦྱོར་བ་རང་དོན་གལ་ཆེ་གི་རེད་གསུངས་འདུག་བ། དང་པོ་ལས་དང་པོ་ག་ལ། མ་གཏོགས་མ་འཇོན་ན་འཇོན་མདོག་བྱེད། བསམ་བློ་དེ་ཡང་གཞན་ལ་བཏང་། སྦྱོར་བ་དེ་ཡང་གཞན་དོན་བྱས་ན་དེ་ནི་བདག་གཞན་བརྗེ་བ་ཉེས་པར་འགྱུར་བ་ཡོད་ཟེར་ཡ་དེ་སླེབས་ཡོང་གི་ཡོད་རེད་དེ། ང་ཡ། ཇི་ལྟ་བ་ན་སྨྲས་མི་འགྱུར། དཔེར་ན། བྲམ་ཟེ་གི་བྲན་རྟགས་མཚན་དང་ལྡན་པ་བཞིན་ནོ་གསུངས་འདུག་ད་བྲམ་ཟེ་དེ་ཚོ་གི་གཡོག་པོ་དེ་འདྲས་ལ་དམིགས་བསལ་གྱི་རྟགས་ཅིག་ཡོད་ས་རེད། ང་ཚོ་འདི་ལྟ་བ། འདི། རྒྱལ་ཁང་ཆེན་པོ་དེ་འདྲས་ཀྱི་ནང་གི་དམག་མི་དེ་ཚོར་དམིགས་བསལ་གྱི་རྟགས་དེ་འདྲ་ཅིག་འདུག་བ། ཞྭ་མོ་ལ། ཞྭ་མོ་དང་ད་དཔུང་པའི་སྒང་རྟགས་འདྲ་མི་འདྲ་མང་པོ་ཅིག་འདུག་བ། ད་དེ་རྟགས་དེ་ཡོད་སོང་སོ་སོ་དེ་འབོར་ཤོག་ཤེས་ཀྱི་རེད་བ་ད། ཡིན་རྒྱུ་དེ་ག་རེ་བསྟན་གྱི་རེད་ཟེར་ན་ང་གཡོག་པོ་ཡིན་ཟེར་ཡ་བསྟན་གྱི་རེད་བ་ཡིན་རྒྱུ། ད་ཡིན་ན་དེ་རྟགས་དེ་ཡོད་སོང་ཟེར་ན་ང་དཔེ་རྫིག་པོ་བྱིན་སོང་། ང་ཚོ་དེ་རྟགས་ཡ་མེད་མཁན་ཚོ་རྫིག་རྫིག་པ་ཤེས་ཀྱི་འདུག་དེ། མཚམས་མཚམས་གེཊ་ཀི་པར་དེ་ཚོ་གིས་ད་འདི་འདི་བཤད་ཀྱི་རེད་བ། ད་སོ་སོ་དེ་ན་ལྟ་ཡ་ཡོད་པའི་རྒྱུ་མཚན་སྒོ་ནས་ཡིན་རྒྱུ་དེ་ག་རེ་ཟེར་ན་ང་གཡོག་པོ་ཡིན་ཟེར་མཚོན་གྱི་ཡོད་རེད་བ། རེད་དེ། ཡིན་ན་ཡང་བསམ་བློ་གཞན་དག་ཅིག་བཏང་ཡོང་དུས་ཙང་ནས་ད་ཅིག་སོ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 ་ཆེ་སྣང་དང་ཡིན་སྣང་ཅིག་ཤར་ཡོང་དུས་ཙང་ནས་གནས་ཚུལ་ག་རེ་ཡིན་མིན་དེ་ཞེ་དྲག་མགོ་ཚོས་ཀྱི་མ་རེད། དཔེ་དེ་ནང་བཞིན་རེད། སོ་སོ་དངོས་གནས་ཅིག་འཆི་བའི་གི་རང་བཞིན་དང་སྡུག་བསྔལ་གྱི་རང་བཞིན་ཡིན་པ་རེད་དེ། དེའི་གནས་ཚུལ་དེ་ཧ་མ་གོ་ནས་དེ་ད་དུང་གཞན་དག་ལ་ཅིག་ད་བསམ་བློ་འགྲོ་བཏང་ཡོང་ག་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚད་ལྡན་ཅིག་མ་རེད་གསུངས་པ་རེད་ད། ཡ། ད་དེ་ནས་ཡང་ང་ཚོ་བསམ་བློ་བཏང་ཡ་རེད། རེད་ཟེར། ད་སྤྱིར་བཏང་ང་རང་འཆི་བར་ངེས་པ་རེད། ཡིན་ན་ཡང་ངའི་སྤུ་གུ་དང་སྐྱེ་དམན་དེ་ཚོ་ཤི་འགྲོ་ཙམ་ན་སྐད་ཆ་ཅིག་དྲིས་མ་སོང་། ཁོ་ཚོ་ཤི་འགྲོ་སོང་། དེ་དཔེ་སེམས་ཕམ་པོ་ཞིག་འདུག་དེ་མ་གཏོགས་ད་ཅིག་ཁོ་ཚོ་ཅིག་ཤི་འགྲོ་དགོས་ཀྱི་ཡོད་ན་ང་ཤི་གི་ཡིན་ད། ད་ཅིག་ཁྱོད་རང་ཚོ་ལྷོད་ལྷོད་བྱེད་ཡ་ཟེར་ཅིག་ཕར་ཚུར་སྐད་ཆ་བཤད། དེ་ནས་ཅིག་གྲ་སྒྲིག་ཨང་གསར་འགྲོ་ཅིག་བཟོ་ན་ཁོ་ཤི་སོང་བ་ཡིན་ན་ད་ང་དེ་བློ་བདེ་ས་རེད་དེ། ཁོ་ཚོ་གློ་བུར་སོབ་རྒྱག་ག་ལ་གྲོངས་ཤིག་དེ་བྱས་ནས་ང་དཔེ་སེམས་པ་སྐྱོ་གི་འདུག་ཟེར་ཡ་དེ་རེད་ད། ད་དེ་བྱེད་དུས་ཙང་ནས་ལྐུགས་པ་རེད་ཟེར། ད་དེ་ནས་བསམ་བློ་བཏང་ཡ་དེ། གང་ཚེ་འགའ་ཞིག་མ་གྱུར་པར། རང་ཉིད་བུ་གྱུར་དེ་ཡི་ཚེ། མ་དྲིས་ཉིད་དུ་འགྲོ། མ་དྲིས་ཉིད་དུ་དེ་འགྲོ་བ། རིག་པར་མི་འགྱུར་མ་ཡིན་ནོ། ཁྱོད་ཚུར་ཡོང་དུས་སྐད་ཆ་དྲིས་སོང་ངས་གསུངས་པ་ད། སྤུ་གུ་དེ་གིས། ད་ཚུར་ཡོང་དུས་སྐད་ཆ་མ་དྲིས་མཁན་དེ་ཕར་འགྲོ་དུས་སྐད་ཆ་མ་དྲིས་ན་ག་རེ་ཧ་ལས་ཡ་ཟེར་ཏེ། རིག་པ་ཚ་བོ་དེ་རུ་བཏང་ན་འདུག་ཡ། སྤུ་གུ་དེ་གིས་དང་པོ་ཁྱོད་ལ་ཞལ་པར་འདྲ་འབྱོར་སོང་ཡ་ཟེར། ང་ཁྱོད་རང་གི་སྤུ་གུ་ལ་སྐྱེ་གི་ཡིན་ད་ཟེར་ནས། སྐད་ཆ་དྲིས་སོང་ཡ་ཟེར། དེ་དུས་ཚུར་ཕེབས་དུས་ཙང་ནས་ཡང་ང་ཡིས་ཁྱོད་རང་གི་སྤུ་གུ་ལ་སྐྱེ་གི་ཡིན་ད། སྐྱེ་ཆོག་གི་རེད་དམ་མ་རེད་ཟེར་ནས་དྲི་བ་དྲིས་མ་སོང་ཨ། ད་ཕར་ཤི་འགྲོ་དུས་ཙང་ནས་ང་ཤི་གི་ཡིན་ད་འགྲིག་གི་རེད་མ་རེད་ཟེར་ནས་སྐད་ཆ་དྲི་དགོས་རྒྱུ་མཚན་ག་རེ་ཡོད་རེད་གསུངས་པ་ད། གང་གི་ཚེ། འགའ་ཞིག་སྤུ་གུ་འགའ་ཞིག་མ་སྐྱོར་བ་ཟེར་ན་ཅིག་ད། རེ་བ་མ་བརྒྱབ་པ། སྐྱོར་བ་ཟེར་ན་རེ་བ་བརྒྱབ་པ་ཟེར་གི་རེད། རེ་བ་མ་བརྒྱབ་པར་ཁྱོད་རང་གི་སྤུ་གུ་ཆགས་རོགས། སྤུ་གུ་དེ། ཁྱོད་ལ་རེ་བ་འདྲ་བརྒྱབ་སོང་ཡ་ཟེར། ང་ཁྱོད་སྤུ་གུ་བྱེད་ཆོག་རོགས་བྱེད་ཟེར་ནས་བརྒྱབ་མ་སོང་། ད་དེའི་ཚེ་དེ་འདྲ་བོ་སྤུ་གུ་དེ་སྐད་ཆ་མ་དྲིས་པར། དེ་ནས་ཡང་འཇིག་རྟེན་ཕ་རོལ་ཉིད་དུ་སྤུ་གུ་དེ་འགྲོ་སོང་བ་ཡིན་ན་དེ་གས་མི་འགྲིག་པ་གས་རེད་མི་འདུག་ཚུར་ཡོང་དུས་སྐད་ཆ་མ་དྲིས་ན་ཡོང་ཆོག་གི་ཡིན་ན་ཕར་འགྲོ་དུས་སྐད་ཆ་མ་དྲིས་འགྲོ་ཆོག་གི་རེད་གསུངས་པ་དེ། འོ་ཡ། འགྱུར་བ་མ་ཡིན་ནམ། རིག་པར་འགྱུར་བ་མ་ཡིན་ནོ་ཟེར་མ་རེད། ངས་དེ་ཡིན་ནོ་ཟེར་བྲིས་འདུག་ཨ། ནམ་རེད་འདོད། ནོ། ནོ་བྲིས་ཏེ། ཨ་ལས་འོ་ད་འགྲིག་འདུག་རིག་པར་འགྱུར་བ་མ་ཡིན་ནོ་ཟེར་རེད། རིག་པར་འགྱུར་བ་མ་ཡིན། རིག་པར་མི་འགྱུར་བ། རིག་པར་མི་འགྱུར་མ་ཡིན་ནོ་ཟེར། རིག་པར་མི་འགྱུར་བ་མ་རེད་ཟེར་ལབ་པ་དེ་རེད། འོ་ཡ། དཔེར་ན་གློ་བུར་དུ་འོང་བའི་བུད་མེད་བཞིན་ནོ་གསུངས་འདུག་ད་ཕོ་གསར་ཅིག་ཡོད་རེད་ཡང་། ཨ་ཁོ་འཆམ་འཆམ་འགྲོ་དེ་ཟེར་བ་འདི་གཱར་ཌེན་ཅིག་ནང་ལ། སྐྱེ་དམན་ཅིག་ཐུག་རེད་གློ་བུར་དུ། སྐད་ཆ་འདྲ་བཤད་སྐད་ཆ་འདྲ་བཤད་ཁོ་གཉིས་དགའ་བོ་ཆགས་སོང་རེད། ད་ཁོ་དེ་ནས་འཆམ་འཆམ་འགྲོ་འཆམ་འཆམ་འགྲོ་གང་འཚམ་འཚམ་བརླག་སོང་ཐོབ་ཁ་ལ། ད་ཁོ་སྡུག་བསྔལ་ཆེན་ད་ཅིག་ཉེན་རྟོག་པ་དང་དེ་ཚོ་ཚང་མར་སྐད་ཆ་དྲིས་འགྲོ་གི་རེད། དེ་ནས་ཁྱོད་དེ་སྐྱེ་དམན་དང་པོ་ག་བ་ལ་སླེབས་སོང་ལབ་རེད། ཧ་གོ་མ་སོང་། དང་པོ་གློ་བུར་དུ་དེ་ཅིག་སླེབས་སོང་ལབ་རོ། ད་ལྐུགས་པ་ཁྱོད་གློ་བུར་དུ་ཚུར་ཐོབ་དེ་ག་ལ་སླེབས་འགྲོ་གི་འདུག་ཕར་ཐོབ་དེ་ག་བརླག་གི་རེད། དེ་ཚོ་ཡག་རྟགས་མ་རྟགས་ཟེར་གི་ཁྱོད་མགོ་སྐོར་བཏང་གི་སླེབས་རེད། དེ་དེ་ལ་སྡུག་བསྔལ་ག་རེ་བྱེད་བསྡད་ཡོད་རེད་ལབ་ཀྱི་རེད་བ། ཡ་ནམ་རྒྱུན་ང་ཚོ། ཚུར་ཧོབ་དེ་ག་ལ་སླེབས་ནས་ད་དཔེ་དགའ་མདོག་མདོག་བསྟན་མཁན་ཅིག་ཡིན་ན་ད་ཡག་རྟགས་མ་ཡིན་པ་གཏན་འཁེལ་ཚར་བ་ཡ། ད་དེ་འདྲ་བོ་དུ་གློ་བུར་དུ་བརླག་ཡ་ཡིན་ཁར་བ་དེ། འོ་དེ་ཡིན་དུས་དེ་ནང་བཞིན་རེད། འོ་ཡ། གློ་བུར་དུ་འོང་བུད་མེད་བཞིན་ནོ་ཟེར་ཏེ་རིག་པར་མི་འགྱུར་མ་ཡིན་ནོ། གཏི་མུག་ཕྱིར་ན་བུ་ཡིས་ནི། རྣམ་པར་རྟོག་པ་མེད་པར་ཟད། འདི་ཡི་འགྲོ་བར་སྤྲོ་བ་ཉིད། དགེ་བའི་ཆོས་ལ་སྟོན་པར་འགྱུར། ཡིན་ན་ཡང་ཁྱོད་རང་ད་གིན་སྐད་ཆ་དྲིས་མ་སོང་ཟེར་ལབ་སོང་སྟེ་དངོས་གནས་བྱས་ན་སྤུ་གུ་དེ་གིས་100%སྐད་ཆ་དྲིས་འདུག་གསུངས་པར་ད་ཁྱོད་ལ་ཡག་པོ་བལྟས་ན། ཡིན་ན་ཡང་ཁྱོད་རང་གཏི་མུག་བྱས་ན་ཁྱོད་རང་དཔེ་གཏི་མུག་ཤུགས་དྲག་པོ་ཡོད་པ་ཡིན་པའི་རྒྱུ་མཚན་དེའི་ཕྱིར་ན། བུ་ཡིས་ཁྱོད་རང་ལ་ཚུར་སྐད་ཆ་དྲིས་ཡོད་པ་དེ་ཁྱོད་རང་རྣམ་པར་རྟོག་པ་དེ་འདྲ་མེད་པ་རེད། རྣམ་རྟོག་ཤར་ཡོད་པ་ཁྱོད་རང་རྟོག་ངོ་ལ་སྤུ་གུ་དེ་གིས་སྐད་ཆ་དྲིས་ཡོད་པའི་ཚོར་སྣང་དེ་ཁྱོད་ལ་སླེབས་ཡོད་མ་རེད། དངོས་གནས་བྱས་ན་ཁྱོད་ལ་སྐད་ཆ་དྲིས་ཡོད་རེད་གསུངས་པ་རེད། ག་འདྲས་བྱས་ནས་སྐད་ཆ་དྲིས་ཡོད་རེད་ཟེར་ན། འདི་ཡི་འགྲོ་བར་སྤྲོ་བ་ཉིད། དགེ་བས་སྟོན་པར་བྱེད་པར་འགྱུར། སྤུ་གུ་དེ་ད་དང་པོ་མར་སྐྱེས་ནས་བཟུང་སྟེ་ཉི་མ་རེ་རེ་ཡིན་ན་གཟུགས་པོ་དེ་ཡང་ཆེ་རུ་ཆེ་རུ་འགྲོ་གི་ཨེ་འདུག་ཟེར་ལབ་རེད་ང་ཚོ་ལ། འོ་འདུག་འདུག་ལབ་ཀྱི་རེད་བ། ཡ་ཡ་ལབ་རེད། དེ་ནས་སོ་སྐྱེས་ཨེ་སོང་ཟེར་ལབ་དགོས་རེད་ད། འོ་སྐྱེས་སོང་ལབ་དགོས་རེད་ཡ། དེ་ནས་སྤུ་གུ་དེ་གོམ་པ་རྒྱབ་ཤེས་པ་ཆགས་སོང་ཟེར། འོ་ཆགས་སོང་ལབ་རེད། འོ་དེ་ཚོ་ཁྱོད་རང་ལ་སྐད་ཆ་དྲིས་ཡོད་ཟེར་ང་ལ་ཤེས་ཡག་འགྲོ་ཡ་སྐད་ཆ་དེ་དྲིས་རེད་ཟེར་ཏེ། ཝར་ནིང་ཚང་མ་དེ་གིས་སྤྲད་ཀྱི་ཡོད་ད། རེད་བ། ཁོ་ཁ་ལ་སོ་དང་པོ་མེད་པ་དེ་སོ་སྐྱེ་ཡ་དེ་ད་ཁོ་ཤི་ཡ་གི་དེ་གར་སོང་ཉེན་བརྡ་དང་པོ་དེ་རེད་བ། རེད་བ། སྐྲ་དཀར་པོ་ཆགས་ཡ་དེ་ཡང་ཤི་ཡ་གི་ཉེན་བརྡ་རེད་བ་དེ་ནི། རེད་བ། འོ་དེ་བྱེད་དུས་ཙང་ནས་སྤུ་གུ་དེ་གིས་100%ཁྱོད་རང་སྐད་ཆ་དྲིས་ཁྱོད་ཧ་གོ་མི་འདུག་ཟེར་ཏེ། སྤུ་གུ་གི་རྟགས་ཚང་མ་བསྟན་ཚར་ད། ཁོ་ཤི་ཡ་ཡིན་པ་དེ། འདི་ཡི་འགྲོ་བར་སྤྲོ་བ་ཉིད། ཁོ་འཇིག་རྟེན་ཕ་རོལ་ལ་འགྲོ་ཡ་ལ་ད་སྤྲོ་བ་ཡོད་ཟེར་དུས་ཙང་ཁོ་དེ་ནས་འགྲོ་གི་ཡོད་པ་དེ། རྒན་གོག་ཆགས་སོང་ཡ་ཟེར། སྤུ་གུ་དེ་ཡར་ལོ་ཆེ་རུ་ཆེ་རུ་ཆགས་དེ་ནས་ཅིག་ཁ་དེ་ཚོ་ཁ་སྤུ་འདྲ་སྐྱེས་དེ་འདྲ་བྱས་ན་ཅིག་ཆགས་སོང་ཡ་འགྱུར་བ་འགྲོ་དེ་ཆགས་ཡོད་རེད་བ། དེ་ཚོ་གིས་ཁྱོད་རང་ལ་དེ་ནས་དྲི་བ་དྲིས་ཡོད་རེད། ཡིན་ན་ཁྱོད་རང་གཏི་མུག་ཡོད་པའི་རྒྱུ་མཚན་སྒོ་ནས་དེ་ནས་དེ་དང་འདི་ད་ཧ་གོ་ཡོད་མ་རེད་གསུངས་པ་རེད། དཔེར་ན་བུ་ཚོང་ལ་བཏང་བ་ནང་བཞིན་རེད་གསུངས་འདུག་བ། འདི། བུ་ག་རེ་ཟེར། བུ་གཅིག་ བུ་གཅིག་བུ་གཅིག་པ། བུ་གཅིག་པ། བུ་གཅིག་པ་ཞིག་ཁུར་གྱི་ཕྱིར་དུ། ཁུར་གྱི་ཕྱིར་དུ་བཏང་བ་ནང་བཞིན། ཁུར་ཟེར་ན་ཅ་ལག་ཆེད་དུ། ད་ཨ་ཕ་གཅིག་ལ་བུ་གཅིག་ཡོད་ད། ད་ཐག་རིང་པོ་གཅིག་ལ་ཅ་ལག་ལེན་ག་ཚོང་ཆས་ལེན་ག་བཏང་གི་ཡོད་རེད། ད་ཨ་ཕ་ཁོ་རང་ཐག་བཅད་རེད་བ། ད་སང་ཉིན་ཞོགས་པའི་བུ་དེ་འགྲོ་ཡ་ཡིན་པའི་སྐབས་སུ་ཡང་ཨ་ཕ་དང་ཨ་མ་ངུ་བསྡད་ཡོད། ད་ཆོ་ག་རེ་རེད་དེ། དང་པོ་སོ་སོ་གི་འགྲོ་ཡ་ཐག་བཅད། ཡང་དངོས་སུ་འགྲོ་བའི་སྐབས་སུ་ངུ་བསྡད་ན་དེ་ཆོ་ཡོད་མ་རེད། ཡང་ན་དང་པོ་ཁོ་ན་འགྲོ་ཡ་ཐག་བཅད་ཡ་ཡོད་མ་བཏང་ཡ་ཡོད་མ་རེད། ད་འགྲོ་ཡ་བཏང་ཡ་ཐག་ཆོད་ཚར་བ་ཡིན་ད་ངུ་ཡ་ཡོད་མ་རེད། དེ་ཁྱོད་རང་ད་ཙི་ཅིག་མགོ་སྐོར་བཏང་བྱས་པ་ན་ཡིད་ཆེས་ཀྱི་འདུག་གསུངས་པ་རེད། འོ་དཔེ་དེ་ནང་བཞིན་རེད་གསུངས་ཏེ། དེ་བྱེད་དུས་ཙང་ནས་ད་དེ་གི་དཔེ་ག་རེ་མཚོན་དགོས་ཟེར་ན། དེ་ནི་ཅིག་བུ་འགྲོ་བ་དང་སྐྱེ་བ་དང་ཤི་བ་ལ་སོགས་པ་དེ་ཚོ་ལ་དེ་ནི་དེ་དང་འདི་ད་ཅིག་ལྷག་པར་དུ་བུ་ཤི་བ་ལ་སྡུག་བསྔལ་བྱེད་ཡ་ཡོད་མ་རེད། གང་ཡིན་ཟེར་ན་ཁྱོད་ཀྱིས་དེ་བུ་དེ་ཤི་ཡ་ཆེད་དུ་སྐྱེས་རེད་བ་དེ། རེད་བ། ཡིན་རྒྱུ་དངོས་བྱས་ན་ཤི་ཡ་ཆེད་དུ་སྐྱེས་བྱས་པ་ནང་བཞིན་རེད་དེ། འཆི་བར་བྱ་ཕྱིར་སྐྱེས་གྱུར་ཞིང་གསུངས་རེད་བ་རང་ལ། འོ་ཡ། འོ་དེ་ཡིན་དུས་ད་དེ་འདྲ་བྱས་ན་དེ་ནས་བསམ་བློ་བཏང་དགོས་རེད་གསུངས་པ། རྒས་པས་སྟོན་པར་བྱེད་པར་འགྱུར། འོ་དེ་འདྲ་བྱས་ན།